འདོད་པའི་འདོད་ཆགས་ལས་འཇིག་རྟེན་པའི་དགོངས་པ་ཞུགས་པའི་འདོད་ཆགས་དང་། རེད་བ། ཨ་ནི་འདས་ལམ་ཁོ་ནས་མ་གཏོགས་སྤང་མི་ནུས་པའི་འདོད་ཆགས་ཤིག་གཉིས་ཕྱེ་དགོས། གནད་འགག་དེ་འདི་འདྲ་ཡིན་ས་རེད་བ། རང་ལ་མི་འདོད་པ་བྱུང་བ་དང་འདོད་པ་ལ་གེགས་བྱེད་པ་གཉིས་ལ་ཡོང་གི་རེད། ད་འདོད་པ་དེ་གཟབ་གཟབ་བྱེད་དགོས་རེད་ཟེར་བ། བྱས་ཙང་བསམ་བློ་བཏང་མཁས་ལོས་ཀྱིས་དཀའ་ངལ་དེ་ལ་གདོང་ལེན་ཡག་པོ་ཅིག་བྱེད་མ་ཤེས་པ། གདོང་ལེན་ཡག་པོ་བྱེད་མ་ཤེས་པའི་དབང་གིས་ནི་དཀའ་ངལ་དེ་དཀའ་ངལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད་བ། ཁོང་ཚོ་ལ་རེད་བ། ཁོ་དཀའ་ངལ་ག་འདྲ་ཞིག་བྱུང་ན་ཡང་འདི་ལ་ཡ་གདམ་ག་ཁ་ཤས་ཤིག་ཡོད་རེད། ད་དེ་གདམ་ག་ཅི་ཡང་མེད་པ་དེ་འདྲའི་དཀའ་ངལ་ཧ་ལམ་ཡོད་མ་རེད། དེ་དུས་ད་གདམ་ག་དེ་སོ་སོ་ལ་ག་རེ་འདུག་ལྟ་ཡ་རེད་བ། མ་རེད་པས། ད་དེ་བྱེད་དུས། ད་དེ་འདྲ་རེད་འདུག་བ། རྟགས་དེ་ལ་ང་ཚོ་རང་ཉིད་ལ་མི་འདོད་པ་བྱེད་པ་དང་། ཁ་སང་འདི་རེད་ཤག་ད་རང་ཉིད་ལ་མི་འདོད་པ་བྱེད་པ་དང་། ད་དེ་གི་ང་ཚོ་མ་ག་རེ་གསུང་གི་འདུག་ཟེར་ན། ཁོང་ཁྲོ་དགའ་སྟངས། ཁོང་ཁྲོ། ད་འདི་བཟོད་པའི་ལེའུ་ནང་གི་ཁོང་ཁྲོ་དགའ་སྟངས་གནད་འགག་ཆེ་ཤོས་གཅིག་འདི་རེད་ཤག་གནད་འགག་ཆེ་ཤོས་འདྲ་བོ་གཅིག་འདི་རེད་ཤག་ད་འདི། ད་ལྟ་འདི་ཁོང་ཁྲོ་གི་ཡ་ཁོ་རང་བརྒྱུད་རིམ་འདྲ་བོ་དང་མ་བྱུང་རིམ་འདྲ་བོ་དང་ཡ་རྒྱུ་མ་ཕུ་དེ་བྱས་ནས་དེ་འགྲོ་དུས་ད་ཁོ་སེམས་མ་སྐྱིད་པ་དེ་ལ་ཡོང་གི་ཡོད་པ་ཞིག་རེད་བ། ད་སེམས་མ་སྐྱིད་པ་དེ་ཡང་ག་རེ་ལ་ཡོང་གི་འདུག་འདུག་བལྟས་ཡོང་དུས་ཙམ་པ་ནི་ཨ་ནི་རང་ཉིད་ལ་མི་འདོད་པ་བྱེད་པ་དང་རང་གི་འདོད་པ་ལ་གེགས་བྱེད་པ་གཉིས་ལ་ཡོང་གི་རེད་ཟེར་བ། དེ་དཔེ་གསལ་པོ་ཞེ་པོ་འདུག་རེད་བ། ད་ག་རང་ཡོང་བསྡད་པ་ཞིག་གསལ་པོ་རེད་ཤག་དེ། ད་དེ་སྤྱིར་བཏང་གི་ང་ཚོ་དེ་རེད་དེ་འདུག་བ། ག་རེ་ཟ། ཅིག་དེ། མི་འདོད་པ་བྱེད་པ་དང་། མི་འདོད་པ་བྱེད་ན་ག་རེ་ད། མི་འདོད་པ་ཡོང་ས་གི་དམིགས་པ་དེ་གས་ལ་བརྟེན་ནས་ཁོ་ཞེ་སྡང་སྐྱེ་ཡོང་གི་འདུག་བ། ད་འདོད་པ་ཡོང་ས་གི་ཡིད་དུ་འོང་བའི་དངོས་པོ་སོ་སོ་ལ་ཉེ་འཁོར་ཡོད་པ་དེ་ཚོ་ལ་བརྟེན་ནས་ཁོ་ཆགས་སྡང་སྐྱེ་བསྡད་ཀྱི་འདུག་བ། སྤྱིར་བཏང་ཁོ་འདོད་མི་འདོད་གཉིས་དེ་ཁོ་ཆགས་སྡང་གི་གཞི་འདྲ་བོ་ཅིག་རེད་འདུག་བ། ཆགས་སྡང་ཡ་མགོ་འབུར་ས་གི་གཞི་རྩ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་རྒྱབ་ལོགས་ཕར་ཅིག་འགྲོ་བྱས་ན། ཨ་ནི། ཁ་སང་ཞུས་པ་ནང་བཞིན་རེད་འདུག་བ། དེ་ནས་ང་དང་ང་ཡི་འཛིན་པ། ད་ངའོ་སྙམ་པའི་ངར་འཛིན་འདི་གིས། ཨ་ནི། བདག་ལ་ཆགས་པའི་བདག་ཆགས་ཤིག་དྲངས་ཀྱི་ཡོད་འདུག་བ། རེད་བ། ད་བདག་ལ་ཆགས་པའི་བདག་ཆགས་འདི་གིས་རྐྱེན་བྱས་ནས་ཨ་ནི། སོ་སོ་བདེ་བ་འདོད་པ་ཡོད་དུས་ད་འདི་གི་ཅིག་དེ་དང་འབྲེལ་ནས་ཁོ་ཞེན་ཆགས་ཤུགས་ཆེན་པོ་ཅིག་ཡོད་པ་བྱས། ད་ཞེན་ཆགས་སྐྱེ་ས་གི་དངོས་པོ་འདི་ཚོ་ལ་ཨ་ནི་ཁོ་གེགས་དེ་ག་རེ་ཟ། ཐད་ཀར་ཨ་ནི་བདེ་བ་ཡོང་ཡ་ལ་ཁོ་ཨ་ནི་བར་ཆད་བྱེད་པ། མི་འདོད་པའི་སྡུག་བསྔལ་ཨ་ནི་ཁོ་དངོས་སུ་ད་སྤྲད་པ་ཟེར་དགོས་རེད། གནོད་པ་སྐྱེལ་ནས་ཁོ་སྡུག་བསྔལ་གྱི་རྐྱེན་བྱས་ཡོང་དུས་ཙམ་པ་ནི་ཁོང་ཁྲོ་དེ་ནས་ལངས་ཡོང་གི་འདུག་བ། ཁོང་ཁྲོ་དེ་ནས་ལངས་ཡོང་གི་འདུག་བ། ད་དེ་འདྲའི་ང་ཚོ་རྐྱེན་དེ་ཚོ་ལས་ང་ཚོ་གདོང་ལེན་མ་བྱས་པ་བྱས་ནས་བྲོས་ཐར་གི་རེད་པ་ཟེར་ན་དུས་ནམ་ཡང་བྲོས་ཐར་གི་མ་རེད་ཟེར་བ། ད་དེ་ད་བྲོས་ཐར་གི་མེད་དུས་ད་ཐབས་ཤེས་ཡག་ཤོས་དེ་ནི་ང་ཚོ་འཇིག་རྟེན་ཆོས་བརྒྱད་སྤངས་ནས་ད་དེ་ལྡོག་ཕྱོགས་དེ་བསམ་བློ་བཏང་དགོས་རེད་ཟེར་བ། ཁོ་བདེ་སྡུག་གཉིས་ནང་ནས་གཙོ་བོ་ཞེ་པོ་ཞེ་པོ་ད་བདེ་བ་ཞེ་པོ་གང་ཡོད་མ་རེད་ད། རེད་བ། བློས་བཏང་ཡ་ང་ཚོ་འཁོར་བ་ནང་ལས་དེ་སྡུག་བསྔལ་གྱི་སྡུག་བསྔལ་ཕྱིར་བཅོས་པའི་རྒྱུའི་སྡུག་བསྔལ་དེ་ལས་ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལས་ང་ཚོ་བདེ་བ་གཞན་ཅིག་བསྡད་ཡོད་རེད་བ། དེ་ལས་སྲེད་པ་ཤུགས་ཆེན་པོ་འདུག་བ། ཁོ་ཡག་པོ་ཅིག་ཁོ་བསྡད་འགྲོ་ན་ཞེ་པོ་ཅིག་གིས་ང་ཚོ་བློས་བཏང་མི་ཐུབ་ཡ་གི་ཨ་ནི་བདེ་བ་ཅིག་ང་ཚོ་ལ་གང་མི་འདུག་བ། རེད་བ་ཡ། རེད། ད་ཡིན་དུས་ད་ཁོ་བདེ་ན་མི་དགའ་སྡུག་ན་དགའ་ཟེར་ནས་ལབ་ཤོད་དུས་ཙམ་པ་ནི་རེད་བ། ཁོ་ཅིག་ད་བདེ་བ་དེ་བྱུང་ན་དེ་འདྲ་ཞིག་རེད་ཤག་ད་སྡུག་བསྔལ་བྱུང་ན་ཨ་ནི་དཔེ་ད་ཡག་ཤོས་ཡིན་ཟེར་བ། བསམ་བློ་དེ་འདྲ་ཞིག་བཏང་ཤག་དགོས་རེད་བ། ད་གཏམ་སྙན་པ་དང་མི་སྙན་པ་གཉིས་ནང་ནས་ད་གཏམ་སྙན་དེ་ད་ཚིག་སྐམ་པོ་ཅིག་ཚིག་ཡིག་འབྲུ་བྲིས་ནས་མི་གི་བསྟོད་ར་བཏང་དགོས་རེད་བ། ཡག་པོ་རྒྱལ་ལས་ཀྱི་མི་འདུག་ངས་ག་སི་ག་སི་ཀྱི་བཤད་ཀྱི་མི་འདུག་ཨོ། འདི་གི་དྲ་རྒྱ་དཀའ་ངལ་ཡིན་རྒྱུ་རེད་ད། རེད་བ། ལ། འདི་ཤེར་བྱེད་རྒྱུ་རྣམ་པར་སེམས་ཡོད་རེད། ལན་འདི། སེམས་ཡོད་རེད། སེམས་ག་རེད། ཇིའོ་རེད། ཨ་ལས་ཇིའོ་རེད་གོ་མ་ད། ད་ང་ཚོ་འདི་བྱེད་ཞུ་རོགས། ཨེར་ཊེལ་རང་དྲག་ཇིའོ། ཁོ་ལས་ཀ་ཡག་པོ་བྱེད་གི་མ་རེད། སྐད་ཆ་ཆ་ཚང་། ད་ཕྱི་རོལ་པ་འདི་ཚོ་ཁོ་རང་ཚོ་གི་ཆགས་སྡང་བཀག་ཡག་གི་ཐབས་ཤེས་མང་པོ་ཅིག་ཡོད་པ་བྱེད་རོགས། ད་ཕྱི་རོལ་པ་གི་ཆགས་སྡང་བཀག་ཡག་དེ་ཁོ་རང་ཚོ་གི་ལམ་ཟབ་ཤོས་འདྲ་བོ་དེ། ལམ་ཟབ་ཤོས་འདྲ་བོ་དེ་ཞི་རགས་རྣམ་ཅན་གྱི་ལམ་དེ་ཡིན་པ་འདྲ། ཁོ་ཚོ་ད་ཞི་རགས་རྣམ་ཅན་གྱི་ཞི་ལྷག་ཟུང་འབྲེལ་གྱི་ཞི་ལྷག་ཟུང་འབྲེལ་གྱི་རྣམ་དཔྱོད་ཅིག་བཤད་ཀྱི་མི་འདུག་བ་རོ། ད་ཞི་རགས་རྣམ་ཅན་གྱི་ཐོག་ནས་ཆགས་སྡང་བཀག་ཡག་གི་ཐབས་ཤེས་དེ་བྱེད་བསྡད་དུས་ནི། ཕལ་ཆེར་དེ་ཞེ་སྡང་མངོན་གྱུར་བ་ཕལ་ཆེར་བཀག་ཐུབ་དགོས་ས་རེད་ཁོ་ཚོ་གི་དེ། རོ། ཞི་གནས་གྲུབ་ནས། དེ་བྱེད་དུས་བསམ་གཏན་དངོས་གཞི་ཐོབ་མཁན་དེ་ཚོ་རྒྱུད་ལ་ཕལ་ཆེར་ད་ཁོང་ཁྲོ་མེད་ཟེར་ལབ་དགོས་ཀྱི་ཡོད་བཟོ་འདྲ་ཅིག་ཡོད་རེད་དེ། གང་ཡིན་ཟེར་ན་ཁོང་ཁྲོ་དེ། ཁོང་ཁྲོ་ལ་ཕལ་ཆེར་འཇིག་རྟེན་དགུ་བཅུ་འདུས་ནས་ཁྱབ་ཟེར་ལབ་ན་འགྲིག་མཁན་བཟོ་འདྲ་ཅིག་ཡོད་རེད་ད་རེད་བ། ད་དེ་ཁྱབ་མ་ཁྱབ་རྩོད་པ་མང་པོ་ཡོད་རེད་དེ། ད་གང་ཤེས་དེ། ཁོ་ཚོ་གིས་དེ་ད། ཞི་རགས་རྣམ་ཅན་གྱི་ཁོ་ལམ་དེ་གི་ཞི་གནས་བསྒྲུབས་ནས། ཞི་གནས་བསྒྲུབས་ནས་གང་ཤེས། འདོད་པའི་ཁམས་ཀྱི་དེ་ནས་སེམས་དཀྲུག་མཁན་གྱི་ཉོན་མོངས་རགས་པ་དེ་ཚོ་ལ་ཁོ་ཚོ་གིས་སྐྱོན་བཏགས་བཞག་པ་རེད་ད། རེད་བ། ཁོ་སྐྱོན་ཤུགས་ཆེན་པོ་བཏགས་ཡོང་དུས་ཙམ་པ་ནི་རེ་ཞིག་ཁོ་མངོན་གྱུར་བ་དེ་འགག་འགྲོ་གི་ཡོད་སྐྱོན་དེ། ཁོ་ཆགས་སྡང་རེ་ཞིག་མངོན་གྱུར་བ་འགག་འགྲོ་གི་ཡོད་འདུག་བ་དེ། ད་གཙོ་བོ་དེ་ཁོ་ཞི་གནས་ཀྱི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱིས་ཁོ་ཤུགས་རྐྱེན་ནས་ཡོང་གི་ཡོད་རེད་བ། ད་འདི་བྱེད་དུས་ད་ང་ཚོས་ཞི་གནས་མེད་པ་ཡིན་ན་ཡང་ཁོ། ད་ལྟ་ཞེ་སྡང་གི་སྐྱོན་གྱི་རིགས་དེ་ཤུགས་ཆེན་པོ་བསམ་བློ་བཏང་གི་ཡིན་ན། རེད་བ། ཉེས་དམིགས་དེ་ཤུགས་ཆེན་པོ་བསམ་བློ་བཏང་བསྡད་ཀྱི་ཡིན་ན། ཞེ་སྡང་ག་ལ་གང་ཟག་འགག་ཐུབ་ཡག་གི་དེ་ཁོ་རེ་བ་ཡོད་པ་ཡིན་དུས་ད་ལྟ་སྤྱོད་འཇུག་ནང་ལ། ད་ལྟ་འདི་ག་རེ་ཟ། ཁོང་ཁྲོའི་ཉེས་དམིགས་ཤུགས་ཆེན་པོ་གསུངས་ཡོང་གི་འདུག་བ། དེ་རེད་འདུག་བ་རེད་བ། དེ་ནང་བཞིན་ད་ཕྱི་དངོས་པོ་རྐྱང་རྐྱང་ལ་ཁ་ཕྱེ་སྟེ་རྐྱང་རྐྱང་བྱས་ནས་ང་ཚོ་སྨྱོན་པ་ནང་བཞིན་དེ་ནས་རྒྱུགས་ནས་ཨ་ནི་ཅིག་འདོད་ཡོན་གྱི་གཟུགས་སྒྲ་ལ་སོགས་པའི་འཕྲལ་སེལ་གྱི་ཡིད་དུ་འོང་བའི་དངོས་པོ་ལ་ཡང་སེམས་འཁྱམས་བཅུག་ནས་རྒྱུགས་བཅུག་ཡ་དེ་ཕྱི་རོལ་པ་ཁོ་ཚོས་དེ་ལ་སྐྱོན་མཐོང་ནས་དེ་ལ་སྐྱོན་བཏགས་ནས་ཁོ་ཡིད་ཁོ་སུན་ཡོང་དུས་ཙམ་པ་དེ་ལ་སྐྱོན་བཏགས་ནས། ད་ལྟ་འདོད་པའི་ཁམས་ཀྱི་ནི་སྡུག་ཀུན་རགས་པ་དེ་ག་དེ་ལ་ཁོ་སྐྱོན་བཏགས་དུས་ཙམ་པ་ནི་འདོད་ཆགས་དེ་ལྡོག་འགྲོ་གི་ཡོད་ད། ད་དེ་ལྡོག་སྟངས་དེ་ང་ཚོ་ས་གཞི་ཐམས་ཅད་ཀེང་རུས་གང་བ་བསྒོམ་པ་འདྲ་པོ་ཆགས་བསྡད་ཀྱི་ཡོད་དེ། ཁོ་རེད་བ། ས་གཞི་ཐམས་ཅད་ཀེང་རུས་གང་དེ་རུས་ཁོག་རྣམ་པ་བསྒོམ་བསྡད་ཀྱི་ཡིན་ན། རང་གི་ལུས་དང་གཡས་ཚང་མ་ཁོར་ཡུག་ཚང་མ་དེ་མི་གཙང་བ་ཡིད་དུ་འོང་བའི་ཡིད་དུ་མི་འོང་བ་མི་གཙང་བའི་རྣམ་པ་ལ་བསྒོམ་བྱ་དུས། དེ་གི་རེ་ཞིག་འདོད་ཆགས་མངོན་གྱུར་བ་གཉེན་པོ་བྱེད་ཀྱི་འདུག་བ། ད་དེ་འདྲ་ཅིག་མ་གཏོགས་ཁོ་གཉེན་པོ་དེ་ལས་ཟབ་པ་ག་གེ་མེད་པ་བྱས་རེད་བ། ད་འདི་ད་སྟོན་པ་ཐུགས་རྗེ་ཅན་གྱིས་འདི་བདག་གི་བ་ལ་ཆགས་པའི་འདོད་ཆགས་ཕྲ་མོ་ཚུན་ཆད་ནས་ལྡོག་ཡ་དེ་ལ་དང་པོ་དེ་བདག་ལ་ཆགས་པའི་བདག་ཆགས་དེ་ལྡོག་དགོས་ཀྱི་འདུག་ཟེར་བ། བདག་ལ་ཆགས་པའི་བདག་ཆགས་དེ་ང་ཚོ་ཕྱིར་མི་འོང་དུ་ཚོད་ལས་བསྡད་བཞག་དགོས་རེད་ད། ཕྱིར་མི་འོང་ཁམས་གོང་མ་ལས་ཉོན་གྱི་སྐྱེ་བ་ལེན་དུས། བདག་ལ་ཆགས་པའི་བདག་ཆགས་དེ་གིས་གསོས་བཏབ་ནས་སྐྱེ་འགྲོ་དགོས་ས་རེད་མོ། དེ་བྱེད་དུས་ཁམས་གོང་མ་ནས་མར་ང་ཚོ་འདོད་པའི་ཁམས་ལ་སྐྱེ་བའི་སྐབས་སུ་ཡང་། བདག་ལ་ཆགས་པའི་བདག་ཆགས་འདྲ་བོ་ཅིག་གིས་གསོས་བཏབ་ནས་རེད་བ། ད་བདག་ཆགས་ཀྱི་རྒྱབ་ལོགས་ལ་ག་རེ་ཡོད་རེད་ལབ་ན་ཨ་ནི་ངའོ་སྙམ་པའི་ངར་འཛིན་དེ་བསྡད་ཡོད་རེད་ད་དེ་རེད། ངར་འཛིན་འཇིག་ལྟ་དེ་གིས། ངར་འཛིན་འཇིག་ལྟ་དེ་གིས་ཆོ་འཕྲུལ་འདྲ་བོ་བྱས་ནས་བདག་ལ་ཆགས་པའི་ཆགས་པ། ད་བདག་ལ་ཆགས་པའི་ཆགས་པ་དེ་གིས་བདག་དེ། མཐའ་གཅིག་ཏུ་ཡོན་ཏན་ཅན་གལ་ཆེ་ཤོས་རེད་བ། རྩ་ཆེ་ཤོས་འདྲ་བོ་ཅིག་འཛིན་བྱས་བསྡད་ཡོད་རེད། རེད་བ། ད་བདག་ལ་ཆགས་པའི་བདག་ཆགས་ལྡོག་ཡ་ལ་ཁོ། ཆགས་པ་དེ་གིས་སོ་སོ་རང་ཉིད་ལ་ལྟ་སྟངས་དེ། རྣམ་རྟོག་གི་སྒྲོ་བཏགས་ནས་རྩ་ཆེ་ཤོས་འདྲ་བོ་ཅིག་བཟུང་བྱས་བསྡད་ཡོད་རེད་བ། ད་དེ་བསྡད་དུས་ཙམ་པ་ནི་ད་དེ་མཉམ་དུ་ལ་རང་གཅེས་འཛིན་དེ་འདྲེས་ཡོང་གི་ཡོད་རེད་བ། ད་རང་གཅེས་འཛིན་དེ་འདྲེས་ཡོང་གི་ཡོད་དུས་ད་རྣམ་རྟོག་ཞེ་པོ་སྐྱེ་ཡོང་གི་ཡོད་ད། ད་ཚིག་མཐོ་དམན་ཚིག་མཐོ་དམན་འདྲ་བོ་ཅིག་གིས་ནི། རྦད་དེ་ནི་མི་རླུང་ཚ་དུས་ཚོད་ཡིན་ན་ད། ཁོ་ཅིག་དེང་དུས་ཀྱི་སྤྱི་ཚོགས་ནང་ཡིན་ན་ལམ་སང་ཨ་ནི་མེ་མདའ་ལག་པ་འཆང་ཡ། མཚོན་ཆ་ལག་པ་འཆང་ཡ་རེད་བ། གནའ་སྔ་མོ་སྤྱི་ཚོགས་ནང་ཡིན་ན་ད་གྲི་འདྲ་བོ་དེ་འདྲ་ལག་པ་འཆང་ནས་ཨ་ནི་ཁོ་གྲི་སྟོན་ཡ་དེ། རེད་བ། ད་ཁོ་དཔེ་དེ་ག་རེ་བྱས་ནས་ཡོང་གི་ཡོད་ལབ་ན། བདག་ལ་ཆགས་པའི་བདག་ཆགས་ཀྱིས་བདག་དེ་ཁོ་རྒྱུ་མཚན་མི་ལྡན་པའི་ཐོག་ནས་རྩ་ཆེ་ཤོས་འདྲ་བོ་ཅིག་དང་། གལ་ཆེ་ཤོས་འདྲ་བོ་ཅིག་དང་། ཡག་ཤོས་འདྲ་བོ་ཅིག་འཛིན་བསྡད་ཡོད་ས་རེད་བ། དེ་འདྲ་ཅིག་ཁོ་ལྟ་བསྡད་ཡོད་ད་བདག་ཆགས་དེ་གི་རེད་བ། ད་དེ་གི་བདག་ཆགས་དེ་སྐྱེ་ཡ་དེ་རྒྱབ་ལོགས་དེ་ལ་ངའོ་སྙམ་པའི་ངར་འཛིན་གྱི་ཨ་ནི་བདག་དེ་ཁོ་ཡོད་ལུགས་འདྲ་བོ་དེ། དོན་དངོས་ལ་ག་འདྲ་ཟེར་རེད། དོན་དངོས་ལ་ག་འདྲ་ཟེར་ལབ་ན་ང་ཚོ། ཉེ་བར་བླང་བྱ་ཕུང་པོ་ལ་བརྟེན་ནས་ངའོ་སྙམ་པའི་རྣམ་རྟོག་ཅིག་གིས་ཕར་བཀོད་བཞག་པའི་ཁོ་སྤྲུལ་པ་ལྟ་བུའི་རེད་བ། སྤྲུལ་བཞག་རྒྱུ་བདག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ་བ། སྤྲུལ་སྒྱུ། སྤྲུལ་སྒྱུ་གི་ཨ་ནི་ཁོ་སྒྱུ་མ་ལྟ་བུའི་བདག་ཅིག་རེད་དེ། ང་ཚོས་ཀྱི་བདག་དེ་ཨ་ནི་རྟོག་པས་ཕར་བཏགས་རྒྱུ་མ་ཡིན་པ་རེད་བ། དཔེ་ཧྲང་ཧྲང་འདྲ་བོ་ཅིག་རེད་བ། ངར་འཛིན་གྱི་ཨ་ནི་བདག་ཨ་ནི་ཧྲང་ཧྲང་འདྲ་བོ་ཅིག་རེད་བ། ཚུགས་ཐུབ་ཏུ་གྲུབ་པའི་མཁྲེགས་པོ་འདྲ་བོ་ཅིག་བཟུང་བཞག་འདི་གི་རྐྱེན་བྱས་ནས་ཡོང་གི་ཡོད་ས་རེད་བ། ད་དེ་ཡིན་དུས་ད་སྡུག་བསྔལ་གྱི་རྩ་བ་འདི་ཆགས་སོང་བ་དེ་སྟོན་པས་དེ་འདྲའི་གཟིགས་ནས་ཨ་ནི་སྒོམ་བརྒྱབ་ནས་སྟོན་པ་རང་ཉིད་རང་གིས་ད་ང་ཚོ་བདག་མེད་པའི་གནས་ལུགས་དེ་རྙེད། བདག་མེད་པའི་གནས་ལུགས་དེ་རྙེད་དུས་ཙམ་པ་ད་ངར་འཛིན་འཇིག་ལྟའི་ཞེན་ཡུལ་སུན་ཕྱུང་ཐུབ་པ་བྱུང་རེད་བ། དེ་བྱུང་ཡོང་དུས་ཨ་ནི་བདག་ལ་ཆགས་པའི་བདག་ཆགས་རང་བཞིན་གྱིས་ལྡོག་འགྲོ་དགོས་ས་རེད་བ། ད་བདག་ལ་ཆགས་པའི་བདག་ཆགས་དེ་ལྡོག་འགྲོ་དུས་ད་བདག་གི་བ་ལ་ཆགས་པའི་བདག་ཆགས་དེ་མཉམ་དུ་ཞི་འགྲོ་དགོས་ད་དེ་རེད་བ། མཉམ་དུ་ཞི་འགྲོ་དགོས། དེ་བྱེད་དུས་ད་བདག་མེད་པའི་གནས་ལུགས་བསམ་བློ་བཏང་གི་ཡིན་ན་ད་ཁོ་ཆགས་སྡང་མགོ་འབུས་ས་ཁོ་རང་མེད་མཁན་གྱི་སྐད་ཆ་རེད་འདུག་དེ་རེད་བ། ད་དེ་ཞི་རགས་རྣམ་ཅན་བསྒོམས་པ་ཡིན་ན་དེ་འདོད་པའི་ཁམས་ཀྱི་ང་ཚོ་དེ་ བསམ་གཏན་དང་པོའི་ཉེར་བསྡོགས་དེ་འདྲ་སྒོམ་བསྡད་ཀྱི་ཡིན་ན། ད་ཉེར་བསྡོགས་མཚན་ཉིད་སོ་སོའི་རིག་པ་ཡིད་བྱེད་ལ་སོགས་པ་འདི་ཚོ་ཅིག་སྒོམ་བསྡད་ཀྱི་ཡིན་ན། ད་གིན་ཞུས་པ་ནང་བཞིན་རེད་བ། ཁོ་སེམས་དཀྲུག་མཁན་གྱི་ཉོན་མོངས་རགས་པ་དེ་གས་དེ་ང་ཚོ་ངོས་བཟུང་ཐུབ་ཡ་དང་། ཉོན་མོངས་རགས་པ་ཅིག་མ་གཏོགས་ཅིག་གིས་འདོད་པའི་སས་བསྡུས་ཀྱི་འདོད་ཆགས་ཕྲ་མོ་དེ་ལྡོག་གི་མི་འདུག་བ། འདོད་པའི་སས་བསྡུས་ཀྱི་བདག་ལ་ཆགས་པའི་བདག་ཆགས་དེ་ཚོ་བཀག་ཐུབ་ཀྱི་ཡོད་མི་འདུག་བ། དེ་བྱེད་དུས་ད་དེ་འདོད་པའི་འདོད་ཆགས་ལས་འཇིག་རྟེན་པའི་དགོངས་པ་ཞུགས་པའི་འདོད་ཆགས་དང་། རེད་བ། ཨ་ནི་འདས་ལམ་ཁོ་ནས་མ་གཏོགས་སྤང་མི་ནུས་པའི་འདོད་ཆགས་ཤིག་གཉིས་ཕྱེ་དགོས། གནད་འགག་དེ་འདི་འདྲ་ཡིན་ས་རེད་བ། དེ་བྱེད་དུས་ད་ཁོ་དེ་འདོན་ཡ་དེ་འཇིག་རྟེན་ལས་འདས་པའི་ཁོ་ལམ་ཉམས་ལེན་གྱི་རིམ་པ་ཅིག་ཁོ་ཚུར་འདོན་དགོས་ཡ་དེ། བདག་མེད་པའི་གནས་ལུགས་དེ་འདྲ་ཚུར་འདོན་དགོས་ཡ་དེ་ཁོ་རང་པའི་ཆགས་སྡང་རྩ་བ་ནས་བཀག་ཡ་ལས་ནི་བདག་མེད་པའི་གནས་ལུགས་དེ་ཤེས་དགོས་ཀྱི་འདུག་ཟེར་ར། དེ་མ་ཤེས་པ་ཡིན་ན་ངར་འཛིན་འཇིག་ལྟ་གི་རྐྱེན་བྱས་ནས་བདག་ལ་ཆགས་པའི་བདག་ཆགས་དྲངས། བདག་ལ་ཆགས་པའི་བདག་ཆགས་དེ་དང་ཨ་ནི་འབྲེལ་ནས་ཨ་ནི་རང་གཅེས་འཛིན་ཡོང་གི་རེད་ཟེར་ར། རང་གཅེས་འཛིན་ཡོང་གི་རེད། ད་ང་ཚོ་བདག་གི་བ་ལ་ཆགས་པའི་བདག་ཆགས་དེ་ཚོ་གི་གཉེན་སྐྱོང་ཡག་གི་བསམ་བློ་དེ་གས་དེ་གཙོ་བོ་དེ་ཁོ་གཞི་བཅོལ་ས་འདྲ་བ་དེ་ངའི་གཉེན་ཡིན་སོང་ཙང་ནས་རེད་བ། ངའི་གཉེན་ཡིན་སོང་ཙང་ནས་ཨ་ནི་ཁོ་པའི་དེ་ག་རེ་ཟ། ཁོ་མཐའ་ལྷུང་གི་བློ་གཟུ་བོར་མི་གནས་པའི་མཐའ་ལྷུང་གི་ཨ་ནི་ཁོ་སྲེད་ཞེན་ཅིག་སྐྱེས་ནས་ཨ་ནི་ཁོ་སྐྱོང་ཁ་བྱེད་དགོས་རེད་བ། ད་སྐྱོང་ཁ་བྱེད་དུས་ཙམ་པ་ནས་ཨ་ནི་གཉེན་དེ་སྒང་ལ་ཅིག་ཕ་གི་གང་ཟག་གཞན་གྱིས་ཁོ་ལ་ཕོག་ཐུག་འདྲ་བ་ཞིག་བཏང་འོང་དུས་ཨ་ནི་ཁོང་ཁྲོ་ཟ་ཡོང་འདུག་བ། རེད་བ། ཁོང་ཁྲོ་ཟ་ཡོང་འདུག་ད་དེ་འོ་ད་འོ་ལས་ཀྱི་རེད། དེ་ག་རེ་ཟ་ང་ཚོ་ག་རེ་ཟ་ཅིག་དེ། མི་འདོད་པ་བྱེད་པ་དང་ཨ་ནི་འདོད་པ་ལ་གེགས་བྱེད་པ་24་24་ཅིག་འོག་ལ་ཡོང་གི་འདུག་བ། ད་དེ་གས་དེ་ཁོ་པའི་ཉིན་རེ་ཉིན་རེ་གི་འཚོ་བ་ནང་ལ་ཁོ་ཁོང་ཁྲོ་ཟ་ཡག་གི་ཁོང་ཁྲོ་ཟ་ཡག་གི་གཞི་འདྲ་བོ་དེ་བ་ལ་ཐུག་བསྡད་འདུག་ཟེར་བ། གཞི་འདྲ་བོ་དེ་བ་ཐུག་བསྡད་ཀྱི་ཡོད་འདུག་བ། བྱས་ཙང་ད་དེ་ང་ཚོ་འཇིག་རྟེན་གྱི་ཁམས་དེ་ཁོ་སྡུག་བསྔལ་ག་འདྲ་ཞིག་མནར་བསྡད་ཡོད་རེད་ཟེར་ལབ་ན་ཚུར་སྡོམ་བརྒྱབ་ཡོད་ན། དེ་ནས་འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ་དང་། མི་འདོད་པ་ཐོག་ཏུ་འབབ་པའི་སྡུག་བསྔལ་གཉིས་ཀྱིས་ཁོ་མནར་ནས་རྒྱུག་བསྡད་ཀྱི་འདུག་བ་རེད་བ། མནར་ནས་རྒྱུག་བསྡད་ཀྱི་འདུག་བ། ད་ཐ་མ་དེ་མི་ཚེ་དེ་འདྲ་དེ་འདྲ་འདྲ་བ་བྱས་ནས། ཁོ་ཆོས་རྣམ་དག་ཅིག་སྒྲུབ་མ་ཐུབ་ན། ད་ག་རེ་མི་དགོས་ག་རེ་བྱས་ཡོད་ན་ཡང་ཁོ་ཤི་ཁ་ལ་མོ་དེ་ལས་ད། ཁོ་ཅིག་ཤི་ས་དེ་ང་ཚོ་ཅིག་གསེར་གྱི་གདན་ཁྲི་འདྲ་པོ་ཅིག་སྒང་ཤི་ཡོད་ན། ཨ་ནི་སྤྲང་ལམ་གསེང་ལ་ཁོ་དུད་འགྲོ་ཁྱི་ཤི་བ་དང་ད་གཅིག་པ་གཅིག་པ་རེད། ཁོ་ཚེ་འཕོས་འགྲོ་བ་དེ་རེད་རེད་བ། ཁོ་ཚེ་འདི་ལ་བྱས་ནས་ཁོ་ཁྱི་ལ་བརྟེན་ཡ་ཡོད་མ་རེད། ཁོ་མི་དེ་ལ་བརྟེན་ཡ་མི་འདུག་བ། གཉིས་ཀ་ལ་བརྟེན་ཡ་མི་འདུག་བ་རེད་བ། ད་དེ་ཆོས་རྣམ་དག་ཅིག་མ་བསྒྲུབས་ན་ཁོ་ཁྱི་ཡ་སྙིང་རྗེ་དུད་འགྲོ་རེད། ད་ཕལ་ཆེར་ཕལ་ཆེར་མར་དམྱལ་བ་ལ་མར་འགྲོ་ཡ་གི་དེ་འགྲོ་ཆགས་བསྡད་ཡོད་རེད། ད་མི་དེ་ཡ་ཁོ་འགྲོ་ས་དམྱལ་བ་ཆགས་འགྲོ་གི་འདུག་རེད་བ། རོ་དེ་གཅིག་དེ་ཁོ་གསེར་གྱི་གདན་ཁྲི་སྒང་ལ་ལྷག་ཡོད་ན་འདྲ། ཁྱི་གི་རོ་དེ་སྙིང་རྗེ་སྤྲང་སྲང་ལམ་དེ་འདྲ་ལ་ད་ས་འབྲི་མོ་སྒང་ལ་ཁོ་རོ་དེ་ལྷག་ཡོང་གི་རེད། ད་དེ་ཁྱད་པར་ཟེར་གྱི་མི་འདུག་བ་རེད་བ། ཁྱད་པར་ཟེར་གྱི་མི་འདུག་བ། ཁོ་རོ་དེ་ལ་གཅིག་ལ་སྤུ་ཡོད་རེད། གཅིག་ལ་སྤུ་ཡོད་མ་རེད། ཁོ་རོ་ནི་རོ་རང་རེད་བ་ད། ད་དེ་གི་ད་ག་རེ་ཟ། ཚུར་ཁོ་རང་ད་ང་ཚོ་ཚིག་ཁོ་རང་གི་ངོ་གདོང་སྒང་ལ་མར་དགོངས་པ་བཞེས་པ་ཡིན་ན་ད་ཚིག་དེ་སྡོམ་ཆེན་པོ་ཞིག་རེད་དོ། མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས། ཡིད་མི་བདེ་བ་ཟེར་ག་ཚོད་ཞུས་པ་ནང་བཞིན་བྱས་ནས་སེམས་པ་མ་སྐྱིད་པ་དེ་རེད་ཟེར་བ། དེ་ནས་དེ་ནི་ཟ་ཡག་གི་ཟས་ཀྱི་གཟུགས་སུ་ཡང་བཀོད་ནས། ད་དེ་བྱུང་ནས་དེ་ནས་ཞེ་སྡང་གི་ལུས། ཞེ་སྡང་གི་ལུས་ནི་ཁོ་ཕ་གི་འཕེལ་སོང་བ་རེད། ད་དེ་གི་རྐྱེན་བྱས་ནས་ད་བདག་འཇོམས་སོ་ཟེར་བ། བདག་འཇོམས་སོ། དེ་འདོད་ལྡན་གྱི་ཁོ་རང་ཉོན་མོངས་ཀྱི་ཉེས་དམིགས་གསུངས་དུས་ཙམ་པ་ནས། དེ་ནས་ཉོན་མོངས་ཀྱིས་ནི་བདག་འཇོམས། སེམས་འཇོམས་ལྗོན་ཤིང་ཚུལ་ཁྲིམས་འཇོམས་ཟེར་ནས་གསུངས་ཀྱི་འདུག་བ། ད་རང་གཞན་རོགས་སུ་བདག་འཇོམས་ཟེར་བ་དེ་ནང་ད་དང་པོ་དེ་སོ་སོ་གི་སེམས་ཀྱི་རྒྱུད་ཀྱི་ནི་ཞི་བདེ་དེ་འཕྲོག་ནས་རེད་བ། ཞི་བདེ་དེ་འཕྲོག་ནས་ད་རང་ཉིད་མ་སྐྱིད་པ་བཟོས་སོང་བ་རེད་བ། ད་ལྟ་ལས་དཔེ་སེམས་པ་མ་སྐྱིད་པ་རེད་བ། དེ་གྱོང་ཞེ་པོ་ཅིག་ཁོ་ཁོང་ཁྲོ་ཟས་པ་ཙམ་གྱིས་ད་ག་རང་ང་ཚོ་གྱོང་ཆེན་པོ་ཞིག་ཁོ་སྤྲད་ཡོང་གི་འདུག་བ་རེད་བ། དེ་ད་ག་རང་གིས་ཨ་ནི་བདག་མ་རུངས་པ་བྱས་སོང་བ། ད་བདག་འཇོམས་ཟེར་ཡ་དེ་རེད་བ། ད་དེ་ཡིན་དུས་ད་འབྱུང་འགྱུར་ལས་ང་ཚོ་ཁོ་བདེ་སྐྱིད་ཡོང་ཡ་གི་རྒྱུ་ཡི་གེ་རྟགས་ལས་ད་ག་རེ་ཟ། ཇི་ལྟར་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་གསུངས་པ་ནང་བཞིན་བྱས་ནས་ད་དེ་བསྐལ་པ་ནས་བསྐལ་པ་ག་རེ་ཟ། བསྐལ་པ་སྟོང་དུ་བསགས་པ་ཡིན་རེད་བ། ད་བསྐལ་པ་སྟོང་དུ་བསགས་པ་ཡི། ཇི་ལྟར་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་གསུངས་པ་ནང་བཞིན་བྱས་ནས་ད་དགེ་རྩ་ཚང་མ་ཕྱགས་མ་རྒྱག་ནང་བཞིན་འཇོམས་འགྲོ་གི་ཡོད་དུས། ད་བདག་ནི་ང་ཚོ་བདེ་སྐྱིད་འདོད་པ་ནང་བཞིན་གྱི་བདེ་བའི་རྒྱུ་ཏོག་ཙམ་ཏོག་ཙམ་ཡོད་པ་ཚང་མ་ནི་ཁོ་མེ་བསྲེགས་བཏང་། ཁོང་ཁྲོ་གི་མེ་གིས་ཁོ་ཞེ་སྡང་མེ་དེ་གིས་ཁོ་ད་ཚིག་ནས་ནི་མེད་པ་བཟོས་བཞག་དུས་ད་སྡུག་བསྔལ་ཡོང་ཡ་རང་རེད་བ། ད་ སྡུག་བསྔལ་ཡོང་ཡ་རང་ཡིན་སོང་ཙང་ད་བདག་འཇོམས་པ་སོ་སོ་སོ་གི་རང་ཉིད་རང་གི་ལ་ཨ་ནི་སྡུག་བསྔལ་བ་བྱས་པ། རང་ཉིད་རང་གི་རང་ཉིད་ཀྱིས་རང་ལ་ཡ་མ་རུངས་པ་བྱས་པ། རང་ཉིད་རང་ལ་ཡ་ཨ་ནི་གྱོང་བསྐུར་བ་རེད་བ། ད་གནོད་པ་སྐྱེལ་བ་ཟེར་ན་ཡང་འགྲིག་གོ་ད་འཇོམས་ཟེར་ཡ་དེ། འོ་དེ་བྱེད་དུས་ད་དེ་གི་ཨ་ནི་ག་རེ་ཟ། ད་ཁོང་ཁྲོ་འགག་ཡ་ལས་ཁོང་ཁྲོ་འགག་ཡ་ལས་ད་ཡ་དེ་གི་རྒྱབ་ལོགས་ཁོང་ཁྲོ་མ་ཟ་སྔོན་ལས་ད་སེམས་མ་སྐྱིད་པ་དེ་འགག་ཤེས་དགོས་ཀྱི་རེད། སེམས་མ་སྐྱིད་པ་དེ་ག་རེ་ཡོང་གི་རེད་ཟེར་ན་ད། རང་ལ་མི་འདོད་པ་བྱུང་བ་དང་འདོད་པ་ལ་གེགས་བྱེད་པ་གཉིས་ལ་ཡོང་གི་རེད། ད་དེ་བ་ནི་གཟབ་གཟབ་བྱེད་དགོས་རེད་ཟེར་བ། དེ་བ་ནི་ཡ་ད་ཞེ་སྡང་སྐྱེ་ཡ་གི་ཡི་གེ་གཞི་རྩ་འདྲ་བོ་དེ་ཡ་དེ་ནས་དེ་བ་ནི་ཡར་འགྲོ་དགོས་རེད་ཟེར་བ། ད་དེ་ནས་ད་ཟབ་ཤོས་དེ་ཟབ་ཤོས་དེ་ད་ང་ཚོ་བདག་མེད་པའི་གནས་ལུགས་བསམ་བློ་བཏང་རེད་བ། བདག་མེད་པའི་གནས་ལུགས་བསམ་བློ་བཏང་། ཨ་ནི་རང་གཅེས་འཛིན་གྱི་ཨ་ནི་སྐྱོན་སྒོ་གང་ས་ནས་བསམ། ཨ་ནི་གཞན་གཅེས་འཛིན་གྱི་ཕན་ཡོན་སྒོ་ཀུན་ནས་བསམ་པ་དེ་ཚོ་ད་ཞེ་སྡང་སྐྱེ་ཡ་གི་ཕ་གི་ཆུ་དང་མ་སོང་ན་ཆུ་མགོ་ནས་ཁོ་ཡི་གེ་ཡ་ཡོ་མ་འགྲོ་ཡ་དྭངས་མ་བཟོ་ཡ་གི་ཆེད་ནས་ཡོང་ཡ་ཅིག་ཡིན་ས་རེད་བ། ད་ཁོ་དེ་ད་མི་གེ་གཙོ་བོ་ཅིག་མི་གེ་སླེབས་ཡོང་གི་རེད་བ། ང་ཚོ་དེ་བཟོད་པའི་ལེའུ་ནང་ལ། ལེའུ་བརྒྱད་པ་བཟོད་པའི་ལེའུ་ནང་ལ་སླེབས་ཡོང་གི་རེད། དེ་ཁོ་རང་གཅེས་འཛིན་གྱི་ཨ་ནི་སྐྱོན་དེ་ཤུགས་ཆེན་པོ་ཞེ་པོ་གསུང་གི་ཡོད་བ་རེད་བ། ད་གཞན་གཅེས་འཛིན་གྱི་ཕན་ཡོན་ཤུགས་ཆེན་པོ་ཞེ་པོ་གསུང་དུས་དེ་གཉིས་བློ་གཉིས་ཀྱི་གོ་ས་ཅིག་བརྗེས་བྱས་ན། ད་དེ་ཨ་ནི་ག་རེ་ཟ། འདི་ཆགས་འགྲོ་གི་ད་ག་རེ་ཟ་ཡི་གེ་དེ་ཁ་སང་ང་ཚོ་རྒྱལ་སྲས་ལག་ལེན་སོ་བདུན་མ་ནས་གསུངས་པ་དེ་ཆགས་འགྲོ་གི་རེད་བ། དེ་ནས་དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་རེད་བ། བདེ་གཤེགས་ཀུན་ལ་ཞེ་འགྲས་མེད་པ་ཡི། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་བ། ད་དེ་བྱེད་དུས་ང་ཚོ་མི་འདོད་པ་བྱེད་པ་དང་ཨ་ནི་འདོད་པ་ལ་གེགས་བྱེད་པ་དེ་ཁོ་ད་ཁོ་ཡོང་ཡ་100%་རེད། ད་དེ་རེད་བ། ཡང་ནས་ཡང་དུ་མང་པོ་ཡོང་གི་རེད། ད་དེ་མང་པོ་ཡོང་གི་རེད། མང་པོ་ཡོང་གི་རེད། ད་དེ་རེད་བ། དེ་ཡོང་གི་ཡོད་དུས་ད་དེ་ང་ཚོ་འདི་ལ་ཡ་གདོང་ལེན་བྱེད་སྟངས་དེ་དེ་གི་ལྡོག་ཕྱོགས་དེ་ཚུར་བླང་དགོས་རེད་ཟེར་བ། ང་ཚོ་དེ་འཇིག་རྟེན་ཆོས་བརྒྱད་ཀྱི་ད་མགོ་སྙོམས་ཀྱི་ཡོད་དུས་ཙམ་པ་ད་བདེ་ན་མི་དགའ་སྡུག་ན་དགའ། གཏམ་ཨ་ནི་གཏམ་སྙན་པོ་བྱུང་ན་མི་དགའ་ལ་ཨ་ནི་གཏམ་མི་སྙན་པ་བྱུང་ན་དགའ་དགོས་ཀྱི་རེད། ཨ་ནི་ཁྲ་ལ་ཕྲན་བུ་དངུལ་དང་རྙེད་པ་དེ་འདྲ་ཨ་ནི་བྱུང་ན་མི་དགའ་ལ་མ་བྱུང་ན་དགའ་དགོས་ཀྱི་རེད། དེ་ནས་བསྟོད་གྲགས། བསྟོད་གྲགས་དེ་ཨ་ནི་བྱུང་ན་མི་དགའ་ལ་མ་བྱུང་ན་དགའ་དགོས་ཀྱི་རེད་ཟེར་བ། ད་དེ་འདྲའི་ཅིག་གང་ལ་འགྲོ་ཐུབ་ན་མི་འདོད་བྱེད་དང་འདོད་པ་ལ་གེགས་བྱེད་པ་དེ་འགག་འགྲོ་གི་རེད་ད་རེད་བ། དེ་འགག་འགྲོ་གི་ཡོད་དུས་སེམས་མ་སྐྱིད་པ་དེ་ཡོང་གི་ཡོད་མ་རེད་ད། རེ་དོགས་རྣམ་རྟོག་དེ་ཡོང་གི་ཡོད་མ་རེད། རེ་དོགས་རྣམ་རྟོག་དེ་ཡོང་གི་མེད་ན་ཨ་ནི་ཞེ་སྡང་འཕེལ་གི་ཡོད་མ་རེད་ད་དེ། ད་དེ་ཡག་པོ་འདུག་ཨ་རོ། ད་དེ་ནས་མར་འོ་དེར་ཅིག་འགྲོ་ད། དེ་ལྟས་བདག་གི་དགྲ་བོ་དེ། དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། ད་དེ་ལྟས་ཟེར་དུས་ཙམ་པ་ནི་ད། ཡིད་མི་བདེ་བའི་ཟས་དེ་ནི་ཁོ་ཡ། ག་རེ་ཟ། དེ་བྱུང་ནས་དེ་ཟས་དེ་མང་པོ་ནི་ཟས་པ་ལ་བརྟེན་ནས་ཞེ་སྡང་གི་ལུས་ནི་རྒྱས་ནས་སོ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 ་ཁོ་འཇོམས་པ་དེ། བྱས་ཙང་ད་འཇོམས་ཡོང་གི་ཡོད་དུས་རྒྱུ་མཚན་དེ་ལྟ་བས་ན་ད་བདག་གི་ད་ནང་གི་དགྲ་བོ། ནང་གི་དགྲ་བོ་ཞེ་སྡང་དེ་ཡི་ཟས་ཟེར་དེ་རྒྱུར་གོ་དགོས་རེད་པ། ད་ཞེ་སྡང་དེ་ཡི་ཟས་དེ་ནི་དེ་ཡི་རྒྱུ་སེམས་མ་སྐྱིད་པ་དེ་གཞོམ་དགོས་ཀྱི་རེད། ད་སེམས་མ་སྐྱིད་པ་དེ་མེད་པ་བཟོ་དགོས་ཀྱི་རེད་ཟེར་བ། ད་སེམས་མ་སྐྱིད་པ་དེ་ཡིད་མི་བདེ་བའི་ཟས་སེམས་མ་སྐྱིད་པ་དེ་ཁྱེད་རང་གིས་འགོག་ཐུབ་ན་དེ་འགོག་དང་། དེ་ནས་ཁྱེད་རང་གིས་དེའི་འབྲས་བུ་ཞེ་སྡང་འགག་ཐུབ་ཀྱི་རེད་ཟེར་བ། ཞེ་སྡང་འགག་ཐུབ་ཀྱི་རེད། ད་ཞེ་སྡང་དེ་བྱས་ཙང་མ་འགག་ནས་བཞག་པ་ཡིན་ན། ད་ཞེ་སྡང་དེ་གིས་འདི་ལྟར་བདག་ལ་གནོད་པ་བྱེད་པ་ལས་གནོད་པ་འབའ་ཞིག་བྱེད་པ་ལས་ཞེ་སྡང་གི་དགྲ་འདི་ལ་ནི་ད་བྱས་ཙང་གནོད་པ་འབའ་ཞིག་བྱེད་རྒྱུ་ལས་གཞན་པའི་འདི་གི་ལས་ཀ་གང་ཡང་བྱེད་ཀྱི་མ་རེད་ཟེར་བ། ད་ཁ་སང་ང་ཚོ་ཞུས་ཡིན་པ། ཁོ་ཁོང་ཁྲོ་ཟ་སོང་ན་ད། ཁོ་གི་པི་ཀའི་དེ་གཡས་གཡོན་དུ་བ་ག་རེ་ཡོད་ན་ཁོ། དེ་བྱམས་བརྩེ་ཡོད་ན། བྱམས་བརྩེ་ཡོད་ན་ང་ཚོ་ལག་པ་དེ་དངོས་གནས་མི་ལ་བྱུག་བྱུག་བྱེད་ཡ་དང་ཨ་ནི་ལག་པ་བཏང་ཡ་དང་མི་ལ་འཐམ་ཡ་དང་ཁོ་ལག་པ་དེ་འཇམ་པོ་བྱེད་ཡ་ལ་ཆགས་འགྲོ་གི་འདུག་ད་ཞེ་སྡང་ཆགས་སོང་ན་ལག་པ་དེ་དེ་འདྲའི་བྱས་ནས་ཁོ་མུ་ཚོ་ཆགས་འགྲོ་གི་འདུག་ཁོ་དེ་མཚོན་ཆ་འདྲ་བོ་ཞིག་བཟོས་བཞག་གི་འདུག་ལག་པ་ཁོ་རང་སོ་སོའི་ལག་དེ་ཡང་མཚོན་ཆ་འདྲ་བོ་ཞིག་བེད་སྤྱོད་བཏང་འགྲོ་གི་འདུག་དེ་འདྲ་བྱས་ནས་ད་དེ་བྱེད་ཀྱི་འདུག་ཨ་ནི་མིག་དེ་ཚོ་ཁོ་པའི་དམར་པོ་འདྲ་བོ་དང་། ཚུར་འབུར་དེ་ཡང་འདྲ་བོ་ཞེད་སྣང་ཚ་པོ་འདྲ་བོ་ལྟ་རོ། ཨ་ནི་གདོང་པ་དེ་ཡང་ཨ་ནི་དྲག་པོ་འདྲ་བོ་ཆགས་ཡོང་འདུག་རོ། ད་དེ་རེད། ད་དེ་ཡོད་དུ་བ་ལ་ང་ཚོ་ཅིག་ཅ་ལག་འདྲ་པོ་རེད་དུ་བ་ག་རེ་ཡོད་ན་ཚང་མ་དེ་ཁོ་གི་ཐབ་ཚང་འདྲ་པོ་བྱས་ན་ད་དེ་ཚེ་ཐོག་དང་ཚེ་ཐུབ་ས་གི་ཅིག་དུ་བ་ཡོ་བྱད་འདྲ་པོ་ཚང་མ་མཚོན་ཆ་འདྲ་པོ་ཞིག་ཐོགས་ནས་དེ་ཚོ་ནི་བེད་སྤྱོད་བཏང་ནས་བཞུགས་ཡོང་གི་འདུག་བ། རེད་བ། དེ་རེད། ད་དེ་ཡིན་དུས། ད་གང་ཅི་ཁོ་ཞེ་སྡང་གི་དགྲ་བོ་དེ་གིས་སོ་སོའི་རྒྱུད་ཀྱི་ཞེ་སྡང་གི་དགྲ་བོ་དེ་གིས་སོ་སོ་ལ་ཡ་ཨ་ནི་གནོད་པ་འབའ་ཞིག་བྱེད་ཀྱི་རེད་མ་གཏོགས་དེ་ལས་གཞན་པའི་ད་ཁྱོད་རང་ལ་ཕན་པ་ཏིལ་འབྲུ་ཙམ་ཡང་བྱེད་ཀྱི་མ་རེད་བ་ཟེར་བ། ད་དེ་ཡིན་དུས་ད་དེ་གཞོམ་དགོས་དང་དགོས། དེ་གཞོམ་དགོས་དང་དགོས། དེ་འདྲ་ཡིན་འདྲ། ད་འོ་ན་ང་ཚོ་ག་རེ་ཟ། ད་སེམས་མ་སྐྱིད་པ་བཀག་སྟངས་དེ་ད་དཀའ་ལས་ཁག་ཤོས་ཅིག་རེད་བ། མི་ཚང་མ་ནི་སེམས་སྐྱིད་པོ་མི་འདུག་སེམས་སྐྱིད་པོ་བཞག་ཐུབ་ཀྱི་མི་འདུག་ཟེར་ནས་ནི་སེམས་སྐྱིད་པོ་ག་འདྲ་བྱེད་དགོས་རེད་ཟེར་སྐད་ཆ་དེ་ཞེ་པོ་སླེབས་བསྡད་ཀྱི་འདུག་བ། ད་སེམས་ནད་ཟེར་མཁན་དེ་ཚོ་ལ་ནི་སྙིང་རྗེ། ཐེ་ར་པིསི་ཊི་ཟེར་ཁོང་ཚོ་ཐེ་ར་པིསི་ཊི་དེ་འདྲ་སེམས་ཁམས་ཀྱི་སྨན་པ་དེ་འདྲ་བསྟེན་ག་འགྲོ་དགོས་འདུག་སེམས་ཁམས་སྨན་པ་བསྟེན་ག་འགྲོ་ནས་ནི་ཁོ་ཚོ་ནད་པ་ཁོ་རང་ཚོ་འདྲ་པོ་འདྲ་པོ་རྐྱང་རྐྱང་རེད་ད། ད་ཐང་ཐང་ཞེ་དྲག་མེད་མཁན་དེ་འདྲ་མགོ་ལོག་བཙལ་དེ་འདྲ་མང་པོ་མཉམ་དུ་རུག་རུག་བྱས་ནས་ཨ་ནི་ཁོ་རང་ཚོ་གི་སོ་སོ་གི་ཨ་ནི་མགོ་ལོག་སྐྱེ་རྒྱུ་དེ་དཀའ་ངལ་དུ་འཕྲད་པའི་བརྒྱུད་རིམ་འདྲ་པོ་དེ་ཕར་ཚུར་ཁོ་རང་ཚོ་ནང་ཁུལ་ལ་བཤད་དགོས་པ། མི་ཕྱི་ལོགས་ལ་བཤད་དགོས་མ་རེད། ཁོ་རང་ཚོ་འདྲ་པོ་འདྲ་པོ་ཁུལ་གྱི་ནང་ལ་བཤད་ན་དེ་མ་ཅིག་ཁོའི་དཀའ་ངལ་དེ་མ་བཤད་ས་ཅིག་རག་ན་ཡང་། རེད་བ། བཤད་ས་ཅིག་རག་ན་ཡང་ཁོའི་སེམས་པ་ཏོག་ཙམ་ལྷོད་ལྷོད་འགྲོ་གི་ཡོད་རེད། དེ་ཉན་མཁན་རོགས་པ་དེ་ཚོ་ཁོ་ལ་ཡང་ཕན་ཐོགས་ཆགས་འགྲོ་གི་འདུག་ད་ཁོ་རང་ཚོ་འདྲ་བོ་འདྲ་བོ་འདྲ་བོ་བྱས་ནས་དེ་འདྲའི་སྨན་ཁང་ནང་ལ་མཉམ་དུ་ཁོ་ཚོ་འཚོ་བ་སྐྱེལ་ནས་ཟླ་བ་མང་པོ་དེ་འདྲ་མཉམ་དུ་བསྡད་ནས་ཁ་ཤས་ཁ་ཤས་དེ་འདྲ་ཚོ་དྲག་ཡོང་གི་འདུག་ཚུར་ལོག་མཁན་ཡོང་གི་ཡོད་རེད་ཁོ་ཚོ། ཁོ་ཚོ་དེ་གི་ཕ་གི་སེམས་ཁམས་ཐོག་ནས་བརྟག་དཔྱད་བྱས་ནས་ད་དེ་ཐེ་ར་པིསི་ཊི་ཁོ་རང་ཚོ་ད་ཡང་སེམས་མ་སྐྱིད་པ་དེ་ག་འདྲ་བཀག་ཤེས་ཀྱི་ཡོད་མེད་ལྟ་རྒྱུ་རེད། ནང་ལ་ཕར་འགྲོ་ན་ཁོ་ཚོ་འཁྲུག་བསྡད་ཡོད་རེད་ཁོ་ཚོ། རེད་བ། ནང་མི་དེ་ཚོ་འཁྲུག་བསྡད་ཡོད་རེད་ཁོ་ཚོ། ད་ད་ལྟ་དེ་ཁོ་ཚོ་དེབ་ནང་ནས་ཚུར་ཁྱེར་ནས་ཨ་ནི་དཔེ་ཐོག་གྲོས་བསྡུར་བྱས་ནས་ཕ་གི་མང་པོ་ཅིག་དེ་ལབ་ཀྱི་ཡོད་རེད་བ། ཁ་ཤས་ལ་ཡང་ངས་ཁོ་རང་ཚོ་དེ་ག་རེ་ཟ་སོ་སོ་སེམས་སྟངས་འཛིན་བྱེད་ཤེས་མཁན་དེ་འདྲ་ཡོད་འདུག་བ། འོ་ད་དེ་འདྲ་ནང་ཚུད་འགྲོ་དགོས་ད། ད་དེ་ནས་མར་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་དེ་ནས་མར་ང་ཚོ་ག་རེ་ཟ། ཤོ་ལོ་ཀ་གཉིས་ཅིག་ཡོད་རེད་དེ། སེམས་མ་སྐྱིད་པ་དགག་ཡག་གི་སྡོམ་ཆེན་པོ་ཅིག་རེད་གསུང་གི་འདུག་བ། དེ་སྡོམ་ཆེན་པོ་ཅིག་ད་དེ་གིས་ང་ཚོ་ག་ཚོད་ཕན་གི་འདུག་ལྟ་ཡ་རེད། སོ་སོ་དཀའ་ངལ་འཕྲད་དུས་འདི་བེད་སྤྱོད་བཏང་ན་ཨ་ནི་སེམས་མ་སྐྱིད་པ་དགག་ཐུབ་ཀྱི་འདུག་ཡ་རེད་བ། ཅི་ལ་བབ་ཀྱང་བདག་གིས་ནི། དགའ་ཡི་ཡིད་ནི་དཀྲུག་མི་བྱ། མི་དགའ་བྱས་ཀྱང་འདོད་མི་འགྲུབ། དགེ་བ་དག་ནི་ཉམས་པར་འགྱུར། རེད་བ། ད་ཨ་ནི་མི་དགའ་བྱས་ཀྱང་དེ་ནི་ཁ་ཐུག་གི་ད་ལྟ་ང་ཚོ་མི་འདོད་པ་བྱུང་ནས་ཁོ་སེམས་མ་སྐྱིད་པ་བྱུང་བ་ཡིན་ན་འདྲ། འདོད་པ་ལ་གེགས་བྱས་ནས་སེམས་མ་སྐྱིད་པ་བྱུང་བ་ཡིན་ན་འདྲ། གང་བྱས་རྣམ་རྟོག་རེ་དོགས་སྐྱེ་གི་རྐྱེན་བྱས་ནས་ང་ཚོ་སེམས་དེ་མ་སྐྱིད་པ་བྱུང་བསྡད་ཡོད་རེད་བ། དེ་ཨ་ནི་འདོད་པ་འགྲུབ་རྒྱུ་མེད་པའི་སྒང་ལ་ཁྱེད་རང་ལ་ཨ་ནི་སེམས་མ་སྐྱིད་པ་བྱེད་པ་དེ་གི་རྐྱེན་བྱས་ནས་ཁོང་ཁྲོ་ཟ་ཡོང་གི་རེད། རེད་བ། ཁོང་ཁྲོ་ཟ་ཡོང་གི་རེད། གཉིས་ནས་སེམས་མ་སྐྱིད་པ་བྱེད་པ་ད་ག་རང་ཁྱེད་རང་ལ་གྱོང་རེད་བ་ཟེར་བ། སེམས་ཁྲལ་བྱེད་པ་ད་ག་རང་གྱོང་རེད་བ། དེ་ཡིན་དུས་སོ་སོ་གི་བདེ་བའི་རྒྱུ་ཨ་ནི་དགེ་བ་དེ་ཚོ་ཉམས་འགྲོ་གི་རེད་བ། རེད་བ། ད་དེ་གི་རྒྱུ་མཚན་འདྲ་པོ་དེ། རྒྱུ་མཚན་འདྲ་པོ་དེ། ད་དེ་སྤྱིར་བཏང་ང་ཚོ། ཅི་ལ་བབ་ཀྱང་བདག་གིས་ནི། དགའ་ཡི་ཡིད་ནི་དཀྲུག་མི་བྱ། རེད་བ། ད་བསམ་བཞིན་དུ་སོ་སོ་གི་སེམས་སྐྱིད་པོ་དང་དགའ་བ་དེ། བསམ་བཞིན་དུ་ང་ཚོ་སུ་གང་དཀྲུག་གི་མ་རེད་དེ། རེད་བ། ད་མི་འདོད་བཞིན་དུ་ད་ཁོ་འཁྲུག་འགྲོ་རོགས་རེད། ཅིག་བྱེད་སྟངས་ཅིག་བསམ་བློ་གཏོང་སྟངས་ཅིག་མ་ཤེས་ནས་འཁྲུག་འགྲོ་ཡ་རེད་དེ། ད་ག་ཅིག་ཁོ་སེམས་པ་དེ། ཁོ་ང་ཚོ་ལས་དང་པོ་པའི་སེམས་པ་དེ་སྤུ་གུ་ཆུང་ཆུང་གི་སེམས་པ་ནང་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་ལ་ཡ་ཨ་ནི་བསམ་བློ་བཏང་སྟངས་ཀྱི། བསམ་བློ་བཏང་མཁས་མ་མཁས་དང་བསམ་བློ་བཏང་ཕྱོགས་ཅིག་གི་ཨ་ནི་ཁྱད་པར་ལ་བརྟེན་ནས་ཁོ་སེམས་སྐྱིད་མ་སྐྱིད་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་དོ། ཁོ་སེམས་ཁམས་རིག་པ་གི་འགྲོ་སྟངས་དང་ད་དེ་ང་ཚོ་ནང་པའི་གཞུང་གི་ད་གནད་འགག་གཅིག་འདིར་ཐུག་བསྡད་ཀྱི་རེད་བ། ཕྱི་ལོགས་ཀྱི་རྐྱེན་ག་རེ་ག་རེ་ཡོང་མ་ཡོང་དེ་ཁོ་རང་ཐུན་མོང་ཆགས་བསྡད་ཡོད་རེད་བ། མ་རེད་པས། ཕྱི་ལོགས་ཀྱི་རྐྱེན་ག་རེ་ཡོད་ག་རེ་ག་རེ་ཡོང་པ་དེ་ཁོ་ཐུན་མོང་གནས་ཚུལ་མང་པོ་ཅིག་ད་ད་ལོ་ན་ནིང་བྱས་པ་ཡིན་ན་ང་ཚོ་ཏོག་དབྱིབས་ནད་འབུ་གི་ནད་ཡམས་ཀྱི་ནང་ལ་ལྷུང་འགྲོ་ཡ་དེ་འཛམ་བུ་གླིང་མི་དུང་ཕྱུར་70་ཆ་ཚང་འདྲ་བོ་དེ་ནང་ལྷུང་སོང་བ་རེད་བ། རེད་བ། ད་དེ་སྲིད་འཛིན་སྲིད་བློན་ཟེར་ན་ཡང་མི་འདུག་སྲིད་འཛིན་སྲིད་བློན་ནང་ལ་ན་མཁན་བྱུང་རེད། མི་སྐྱོ་བོ་ནང་ལ་ན་མཁན་བྱུང་རེད། འོ་ད་ཌོག་ཊར་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲ་ན་མཁན་བྱུང་རེད། འོ་སྨན་ཞབས་ན་མཁན་བྱུང་རེད། ད་དེ་ནི་ཚོང་པ་ཞིང་པ། ད་དེ་འདྲའི་འདྲ་འདྲ་མི་འདྲ་འདྲ་འདྲ་མི་འདྲ་དེ་ནི་གང་ག་མཉམ་དུ་བས་དཀྲིག་དཀྲིག་བྱས་ནས་ཁོ་ནད་ཡམས་དེ་གི་གདོང་ཡོང་གི་འདུག་བ། དེ་ཐུན་མོང་གི་དཀའ་ངལ་རེད་བ། མི་དུང་ཕྱུར་70་དོན་གྲངས་ཀྱི་ཐུན་མོང་གི་དཀའ་ངལ་རེད་བ། ད་དེ་ལ་གདོང་ལེན་བྱེད་མཁན་སོ་སོ་ཚང་མ་གི་བྱེད་དགོས་བ་རེད། ད་ ཚང་མ་བྱས་ཡོང་དུས་འདི་ལ་ཁོ་བསམ་བློ་བཏང་མཁན་ལུགས་ཀྱི་ཁྱད་པར་ལས་རེད་བ། ད་མི་ཁ་ཤས་ད་ལྟ་ཉག་སེ་མེད་ན་སྐྱིད་པོ་བྱས་བསྡད་འདུག་རེད། ཁ་ཤས་ད་རྦད་དེ་ཁོ་རང་དུས་ཚོད་དོག་ནས་སེམས་ནད་ཟིན་ནས་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ཐེ་ར་པིསྟ་ཁོ་ཚོ་སེམས་ཁམས་ཀྱི་སྨན་པ་བསྟེན་དགོས་ཡ་འདྲ་པོ་དང་རེད་བ། དེ་ནས་ཅིག་གི་སྨན་བཟི་སྨན་འདྲ་པོ་དང་སྨན་ཁྱད་མཚར་དེ་འདྲ་ཟ་ནས་དེ་ནས་སྐྱིད་པོ་འདྲ་ཡོང་གི་འདུག་ད། ད་ཚད་ལས་གཉིད་མ་ཁུག་དུས་ཙམ་པ་ནས་གཉིད་སྨན་ཤུགས་ཆེན་པོ་དེ་འདྲ་ཟ་དགོས་ཡོང་གི་འདུག་བ། དེ་འདྲ་ཆགས་བསྡད་ཡོད་ད། ད་དེ་འདྲ་ཆགས་ཡ་དེ་དཀའ་ངལ་གཅིག་གྱུར་རེད་དེ། བྱས་ཙང་བསམ་བློ་བཏང་མཁས་ལོས་ཀྱིས་དཀའ་ངལ་དེ་ལ་གདོང་ལེན་ཡག་པོ་ཅིག་བྱེད་མ་ཤེས་པ། གདོང་ལེན་ཡག་པོ་བྱེད་མ་ཤེས་པའི་དབང་གིས་ནི་དཀའ་ངལ་དེ་དཀའ་ངལ་ཆེན་པོ་ཞེ་པོ་ཆགས་འགྲོ་བ་རེད་བ། ཁོང་ཚོ་ལ་རེད་བ། དཀའ་ངལ་ཆེན་པོ་ཞེ་པོ་ཆགས་སོང་བ་རེད་བ། རེད་བ། ད་དེ་བྱེད་དུས་ད་དེ་གི་དཀའ་ངལ་དེ་དཀའ་ངལ་མྱོང་མཁན་མི་དེ་ཚོ་གིས་སོ་སོ་གི་ཁོ་རྣམ་དཔྱོད་དཀྲུགས་ནས་བསམ་བློ་བཏང་ནས་ཁོ་དཀའ་ངལ་ལ་གདོང་ལེན་ཆེ་ཆུང་གི་ཁྱད་པར་ལས། དཀའ་ངལ་དེ་ལ་གདོང་ལེན་ཤུགས་ཆེ་ཆུང་གི་བྱེད་ཐུབ་མི་ཐུབ་ཀྱི་ཁྱད་པར་ལས་ནི་ཁོ་དཀའ་ངལ་ཆེ་ཆུང་གི་ཁྱད་པར་ཆགས་འགྲོ་གི་ཡོད་ཟེར་བ། ད་དཔེ་མཚོན་ཆུང་ཆུང་རུ་ཞུས་ན་འདི་རེད་བ། ད་དེ་ཡིན་དུས་ད་འདི་ང་ཚོ་སེམས་སྐྱིད་པོ་ཡོང་ཡ་དེ་དཀྲུག་ཡ་གི་ཉེན་ཁ་འདུག་ན་ང་ཚོ་གི་དེ་ནི་བྱ་བ་གཞན་པ་དེ་གས་དེ་ཁོ་དངུལ་ཡོང་གི་ཡོད་ན་འདྲ། གཏམ་སྙན་གྲགས་ཡོང་གི་ཡོད་ན་འདྲ། སྐད་གྲགས་ཡོང་གི་ཡོད་ན་འདྲ། ག་རེ་ཡོང་གི་ཡོད་ན་འདྲ། ད་ཕར་བཞག་དགོས་པའི་སྐད་ཆ་རེད་བ། དེ་ཡིན་དུས་ཙམ་པ་ནི་ཅི་ལ་བབ་ཀྱང་བདག་གིས་ནི་བྱ་བ་གཞན་ཞིག་གི་ནི་ཆེད་དུ་སོ་སོ་གི་དགའ་བའི་ཡིད་དེ་ཁོ་དཀྲུག་མ་བཞག་དེ་དཀྲུག་ཡ་གི་ཉེན་ཁ་འདུག་ན། དེ་གི་དགའ་བའི་ཡིད་དཀྲུག་ཡ་གི་རྐྱེན་དེ་ནང་ཕར་མ་འགྲོ་ཟེར་གསུང་གི་ཡོད་རེད་བ། དེ་མ་གཏོགས་ཅིག་ཆེད་དུ་གཉེར་ནས་ང་ཚོ་གི་སེམས་མ་སྐྱིད་པ་སོ་སོ་གི་བཟོ་དུ་བཟོ་གི་ཡོད་མ་རེད་དེ། དེ་རྨོངས་ནས་བཟོ་གི་ཡོད་རེད་ད་དེ་རེད་བ། ཅིག་མགོ་མ་ཚོས་རྨོངས་ནས་བཟོ་གི་ཡོད་རེད་དེ་རེད། ད་དེ་ཡིན་དུས་ཁོ་ཨ་ནི་དགའ་བའི་ཡིད་མི་དཀྲུག་ཡ་གི་ཐབས་ཤེས་དེ་རེད་བ། ཁོ་སེམས་དེ་ག་དུས་ཡིན་ན་ཨ་ནི་བདེ་ཞིང་སྐྱིད་པ་ཅིག་ཁོ་ཞི་འཇམ་པོ་ཅིག་ཁོ་ལྷོད་ལྷོད་ཅིག་བྱས་ནས་ཕར་ཁོ་གནས་ཡ་གི་ཨ་ནི་དེ་ལ་ཡ་ཨ་ནི་འགལ་རྐྱེན་དེ་འདྲ་ཡོང་གི་འདུག་ན་འོ་ད་དེ་བཀག་ནས་ཨ་ནི་དགའ་བའི་ཡིད་དེ་མ་འཁྲུག་པ་བྱེད་དགོས་རེད། ད་ཁྱོད་ལ་ཨ་ནི་དཀའ་ངལ་བྱུང་བ་དེ་ང་ཚོ་ཏོག་དབྱིབས་ནད་འབུ་གི་ཁོ་དེ་ག་རེ་ཟ་ནད་ཡམས་དེ་གི་ཁྱབ་ནས་སོ་སོ་ལ་ན་ཚ་དེ་འགོས་ཡ་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད་ད། རེད་བ། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཁ་རི་ཁོང་ཁོ་ལག་པ་བཀྲུ་དགོས་རེད། དེ་ལ་སོགས་པ་མི་ཁྲིད་ཤི་ར་འགྲོ་རྒྱུ་ཡོད་མ་རེད། དེ་ཚོ་མི་སྨན་པ་མཁས་དབང་གི་ལམ་སྟོན་བྱས་པ་ནང་བཞིན་བྱེད་དགོས་རེད། རེད་བ། སྨན་པ་མཁས་དབང་གི་ལམ་སྟོན་བྱས་པ་ནང་བཞིན་བྱེད་མི་དགོས་ཡ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས། ད་ག་རེ་བྱེད་རྒྱུ་ན་བྱས་རེད་བ། ག་རེ་བྱེད་རྒྱུ་ན་བྱས། ད་ད་དུང་དེ་གི་མ་འདང་ནས་ང་ཚོས་གལ་སྲིད་ཨ་ནི་ཏོག་དབྱིབས་ནད་འབུ་གི་འགོས་ནས་ང་ཚོ་དེ་ཏོག་དབྱིབས་ནད་འབུ་གི་ན་ཚ་དེ་ན་བ་ཡིན་ན། ན་བ་ཡིན་ན་ད་ན་ཚ་བྱུང་རེད་རོ། ད་དེ་ལས་ང་ཚོ་སྤྱི་བཏང་ནས་འདི་རེད་དོ། ད་འོ་ལ་སླེབས་ཡོད་རེད། ཁོ་དཀའ་ངལ་ག་འདྲ་ཞིག་བྱུང་ན་ཡང་འདི་ལ་ཡ་གདམ་ག་ཁ་ཤས་ཤིག་ཡོད་རེད། ད་དེ་གདམ་ག་ཅི་ཡང་མེད་པ་དེ་འདྲའི་དཀའ་ངལ་ཧ་ལམ་ཡོད་མ་རེད། དེ་དུས་ད་གདམ་ག་དེ་སོ་སོ་ལ་ག་རེ་འདུག་ལྟ་ཡ་རོ་མ་རེད་པས། ད་དེ་བྱེད་དུས་ད་ཏོག་དབྱིབས་ནད་འབུ་ན་ཡོད་རེད། ད་དེ་ལས་འདི་ནང་ནས་བརྒྱ་ཆ་ཁ་ཤས་ཅིག་ཁོ་གྲོངས་ཡ་གི་ཉེན་ཁ་ཡོད་རེད། མང་ཆེ་བ་ཁོ་གྲོངས་གི་ཡོད་མ་རེད། འདི་ནང་ད་སོ་སོ་གི་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ནས་ཨ་ནི་གདམ་ག་ཡག་ཤོས་དེ་བདམས་རོ། གདམ་ག་ཡག་ཤོས་དེ་བདམས་ནས་བསྡད་དགོས་རེད་མ་གཏོགས། ཁྱེད་རང་དོན་མེད་ཨ་ནི་སེམས་མ་སྐྱིད་པ། སེམས་ཁྲལ་དོན་མེད་ཀྱི་སེམས་ཁྲལ་སེམས་མི་དགའ་བ་ཨ་ནི་དེ་བྱས་པ་ཡིན་ན་འདོད་མི་འགྲུབ་ཟེར་དུས་ཙམ་པ་ནི་ཁྱོད་ག་རེ་ན་ཚ་དེ་དྲག་འགྲོ་གི་མ་རེད་བ། རེད་བ། ཁྱོད་དོན་མེད་སེམས་ཁྲལ་བྱས་པ་དེ་གི་ཨ་ནི་ཏོག་དབྱིབས་ནད་འབུ་གི་ན་ཚ་ཁྱོད་ད་ལྟ་ན་བསྡད་ཤག་དེ་ཨ་ནི་དྲག་འདོད་ཡོད་རེད་བ། དྲག་ཡག་འདོད་པ་ཡོད་རེད་བ། དེ་དྲག་གི་མ་རེད་བ། དྲག་གི་མ་རེད་བ། མ་དྲག་པ་ཙམ་དུ་མ་ཟད་ཁྱེད་རང་སེམས་མ་སྐྱིད་པ་དེ་གི་རྐྱེན་བྱས་ནས་ད་ཁོང་ཁྲོ་ཟ་ཡོང་གི་རེད། རེད་བ། མི་དེ་ང་དེ་གཟབ་གཟབ་ཞེ་པོ་བྱས་པ་ཡིན་ཏེ་ད་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་མ་ཐུབ་པ་བྱས་ནས་ཁོང་ཁྲོ་ཟ་ཡོང་གི་རེད། ཁོང་ཁྲོ་ཟ་ན་ད་གྱོང་ཉིས་བརྩེགས་སུམ་བརྩེགས་བཞི་བརྩེགས་རེད་དོ། རེད་བ། དེ་ནས་ཁྱེད་རང་ཕྲ་ལ་ཕྲན་བུ་ཚེ་སྟོད་ལ་སྒྲུབ་བྱ་གི་དགེ་བ་དེ་ཚོ་ཨ་ནི་འཇོམས་འགྲོ་གི་རེད། འོ་ད་དེ། ད་དེ་གི་རྒྱུ་མཚན་འདྲ་བོ་དེ་ད་ད་གིན་ཞུས་པ་ནང་བཞིན་དེ་སླེབས་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ད་ཚིག་དེ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན། རེད་བ། ད་དཀའ་ངལ་ཆེ་ཆུང་ག་འདྲ་ཡིན་ན་དེ་ལ་གདམ་ག་ཁ་ཤས་ཤིག་སླེབས་ཀྱི་རེད། ད་གདམ་ག་དེ་སོ་སོའི་རྣམ་དཔྱོད་དཀྲུགས་ནས་ཨ་ནི་འགྲོ་ཡ་རེད་བ། མ་རེད་བ། གདམ་ག་ཡག་ཤོས་དེ་རྒྱག་ཡ་རེད་བ། གདམ་ག་ཡག་ཤོས་དེ། ཨིན་ཇི་ནང་ལ་ཁྱེད་རང་ལ་ཨོབ་ཤན་འདྲ་བོ་དེ་ཁ་ཤས་ཤིག་འདུག་ད་ག་རེ་དགོས་ཟེར་ལབ་གི་འདུག་འོ་དེ། ཁྱོད་ག་རེ་གདམ་གི་གདམ་ཟེར་ལབ། འོ་དེ་དེ་འདྲ་གདམ་ཡ་ར་ཁོ། ད་ཁོ་སོ་སོ་གི་དཀའ་ངལ་གྱི་བརྒྱུད་རིམ་ནང་ལ་སོ་སོ་ལ་གདམ་ག་འདྲ་བོ་ཁ་ཤས་ཅིག་ཁོ་ སླེབས་ཡོང་གི་ད་ཡོང་གི་ཡོད་ད་དེ་རོ། ཡོང་གི་ཡོད་དེ། ད་དེ་ལས་དང་པོ་དེ་ག་རེ་བསམ་བློ་བཏང་དགོས་འདུག་ཟེར་དུས་ཙམ་པ་ནི་ད་དཀའ་ངལ་དེ་དཀའ་ངལ་ཅིག་འཕྲད་དུ་ཡོད་རེད་འདི་ལ་རེད་བ། ད་དཀའ་ངལ་དེ་ནི་ཁོ་ཡིད་མི་བདེ་གི་རྒྱུ། སེམས་མ་སྐྱིད་པ་ཡོང་ཡག་གི་རྒྱུ་དཀའ་ངལ་ཅིག་འཕྲད་དུ་ཡོད་རེད་བ། ད་དེ་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་འདུག་མི་འདུག་ཞིབ་ཚགས་པོ་བལྟ་དགོས། དེ་ང་ཚོ་གི་བསམ་བློ་བཏང་དགོས་དང་པོ་དེ་ཆགས་བསྡད་འདུག་བ། ད་སེལ་ཡག་གི་དཀའ་ལས་ག་རེ་ཟེར་ཐབས་ལམ་འདུག་མི་འདུག་ཞིབ་འཇུག་ཡག་པོ་བྱས་ནས་ཁོ་གསལ་པོ་ཅིག་བལྟས་ནས་ཨེ་ནི་གལ་སྲིད་དཀའ་ངལ་དེ་སེལ་ཡག་གི་ཐབས་ཤེས་ཡག་པོ་ཅིག་རག་སོང་ན་ཁྱེད་རང་དཀའ་ངལ་སེལ་ཡག་གི་ཐབས་ཤེས་དེ་ད་ལྟ་ཉིད་ནས་ཁོ་རང་བསྟེན་ཤོག་ཟེར་རོ། ད་ལྟ་ཉིད་ནས་བྱེད་དང་ཨེ་ནི་དཀའ་ངལ་དེ་སེལ་འགྲོ་གི་རེད། ཁྱེད་རང་དེ་སེལ་ཡག་གི་ནུས་པ་ཡང་འདུག་ཁྱོད་ལ་སེལ་ཡག་གི་ཐབས་ལམ་ཡང་འདུག་དེ་ནས་དཀའ་ངལ་སེལ་ཡག་སེལ་འགྲོ་གི་རེད། དེ་ཡིན་དུས་ཨེ་ནི། ལས་འགན་དེ་བྱེད་དང་ཁྱོད་ལ་ཨ་ནི་ཁྱོད་ཀྱི་འདོད་དོན་དེ་འགྲུབ་ཀྱི་རེད་མ་གཏོགས། དེ་སྒང་ལ་མི་དགོས་པའི་ཨ་ནི་ད་ལྟ་དཀའ་ངལ་འཕྲད་པ་དེ་གི་དཀའ་ངལ་གཉིས་པ་ཅིག་དཀའ་ངལ་གཉིས་པ་ཁྱོད་རང་དོན་མེད་ཀྱི་ཨ་ནི་སེམས་མ་སྐྱིད་པ་དེ་བྱས་ན་ཕན་ཐོགས་མི་འདུག་བ། ད་དེ་བོད་དུ་མི་གླེན་པ་གླེན་ཐུག་གི་བྱེད་སྟངས་ཅིག་རེད་བསྡད་འདུག་བ། རྣམ་དཔྱོད་མེད་པའི་མི་གི་བྱེད་སྟངས་ཅིག་རེད་བསྡད་འདུག་བ་ཟེར་བ། ད་ང་ཚོ་སྨན་ཁང་འདྲ་ཞིག་འགྲོ་བ་ཡིན་ན། འདི་སྨན་པ་བསྟེན་གར་འགྲོ་དུས་ན་ཚ་དེ་བཅོས་ཡ་འདུག་མི་འདུག་ཟེར་དེ་དྲི་གི་འདུག་ཨ། ཁོ་ག་ས་སྨན་པ་ལ་རོ། ངའི་ན་ཚ་དེ་བཅོས་ཡ་ཡོད་རེད་ཡོད་མ་རེད་ཟེར་དེ་དྲི་གི་འདུག་ཨ། ད་བཅོས་ཡ་འདུག་ཟེར་ན་བློ་བདེ་ཤིག་འདྲ་ཞིག་འགྲོ་གི་འདུག་ཨ་རོ་ཡ། བཅོས་ཡ་ན་ཨོ་ཚེ་རེད་ད་དངོས་གནས་བཅོས་རྒྱུ་རེད་ཟེར་ནས་སེམས་ཁྲལ་ཏོག་ཙམ་ཉུང་བ་འདུག་ཨ། ད་བཅོས་ཡ་མི་འདུག་ལབ་སོང་ན་དེ་ཉེན་ཁ་ཚ་པོ་ཡོད་རེད་ཅེ་དང་། རོ་ཡ། ཉེན་ཁ་ཚ་པོ་ཡོད་རེད། འདི་རེད། ད་དེ་ཡིན་དུས་ད། ད་གལ་སྲིད་དཀའ་ངལ་དེ་སེལ་ཡག་གི་ད་ད་ལྟའི་ཆ་ལ་ང་ཚོ་ཐབས་ཤེས་གང་ཡང་མེད་པ་བྱས་ནས་ཁོ་ཐར་འགྲོ་ཅིག་ལ་ཕ་གི་ཁོ་བཀར་ཡོང་ཡོད་ཞོར་བ། ཁོ་ཐར་འགྲོ་ཅིག་ལ་བཀར་ཡོང་ན་ཐར་ཅིག་ལ་བཀར་དེ་ཡོད་རེད་དེ་ད་དུང་ཁྱེད་རང་ལ་གདམ་ག་ཡོད་རེད་ད་དེ། རེད་བ། དཀའ་ངལ་དེ་སེལ་ཡག་གི་ཁོ་ཕ་གི་ཐར་ལ་བཀར་དེ་ཡོད་རེད་དེ། སེམས་ཁྲལ་བྱས་མ་བྱས་ཀྱི་གདམ་ག་དེ་ཁྱེད་རང་ལ་ད་ལྟ་ཡོད་རེད་དེ། དེ་ཡིན་དུས་ད་སེམས་ཁྲལ་བྱས་ན་ཕན་ཐོགས་འདུག་སེམས་ཁྲལ་བྱས་ན་ག་རེ་ཁེ་ཕན་ཆེ་བ་འདུག་རེད་བ། ཨ་ནི་གྱོང་ཉུང་བ་འདུག་སེམས་ཁྲལ་མ་བྱས་ན་དེ་ནི་ཁེ་ཕན་ཆེ་ག་ཡིན་ན་བྱས་ཏེ། སོ་སོ་ལ་དགོས་ཡག་གི་འདོད་དོན་མང་འགྲོ་གི་འདུག་རེད་བ། ཨ་ནི་གྱོང་ཉུང་བ་འདུག་ད་དེ་གཉིས་དེ་ཡང་ཅིག་ཁོ་བསྡུར་ས་འདྲ་པོ་གཅིག་སླེབས་ཀྱི་འདུག་བ། བསྡུར་ས་འདྲ་པོ་གཅིག་སླེབས་ཡོང་གི་ཡོད་དུས་ད། ཁོ་དེ་ག་རེ་ཟ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅེས་ཕན་ཏེ་ད་ཕན་ཐོགས་ཏིལ་འབྲུ་ཙམ་མེད་པ་ཡིན་དུས་ད་མི་དགའ་བ་མི་བྱེད་པ་བྱས་ནས་མི་དགའ་བ་མི་བྱེད་པ་བྱས་ནས་བསམ་བློ་གཞན་པ་ཅིག་བཏང་དགོས་རེད་ད་ཁོ། བསམ་བློ་གཞན་པ་ག་རེ་བཏང་དགོས་ཟེར་ན་ད་དཀའ་ངལ་དེ་ཚོ་དང་དུ་བླང་ཐུབ་ཀྱི་འདུག་ལྟ་ཡ་རེད་བ། ད་དང་དུ་ཅིག་བླང་ཐུབ་ན། དང་དུ་ཅིག་བླང་ཐུབ་པ་ཡིན་ན་ད། དེ་གིས་དེ་ནི་སེམས་མ་སྐྱིད་པ་བཀག་ཡ་གི་ཐབས་ལམ་ཡག་ཤོས་དེ་ཡིན་ས་རེད། ད་དང་དུ་བླང་མ་ཐུབ་ནས་ད་དུང་དེ་སྒང་ལ་ང་ཚོ་དོགས་པ་རྣམ་རྟོག་རེ་དོགས་མང་པོ་ཅིག་སྒང་ལ་ཕར་འཁོན་བསྡད་ཡོད་ན་ད་ཕལ་ཆེར་ང་ཚོ་སེམས་མ་སྐྱིད་པ་སྒང་ལ་ཕར་འགྲོ་ཡ་མ་གཏོགས་ལམ་ཁ་གཉིས་པ་མེད་མཁན་ཆགས་ཀྱི་འདུག་བ། ཚུར་འགྲོ་ས་ལམ་ཁ་ཅིག་འདུག་བ་དེ་རེད་བ། འགྲོ་ཐུབ་ན། ཁོ་དང་དུ་བླངས་ནས་ཅིག་འཛུལ་འགྲོ་ན། རེད་བ། ད་དང་དུ་བླངས་ནས་ཡ་མེད་དོན་དུ་ཅིག་འཛུལ་འགྲོ་དུས། ཁོ་སེམས་ཀྱི་སྙིང་སྟོབས་དང་དེ་འདྲ་བྱས་ནས། འགོ་སྟོད་ལ་སྨན་པས་ཁྱོད་རང་ན་ཚ་དེ་ཀན་སར་ན་ཚ་རེད་བཅོས་ཡ་མི་འདུག་ལབ་ན་ཡང་དྲག་འགྲོ་མཁན་དེ་འདྲ་ཡོང་གི་འདུག་བ། ཁྱོད་ག་འདྲ་དྲག་རེད་ལབ་དགོས་ཧང་སང་གོ་རེད། དེ་དྲག་ཡོང་གོ་ད་དེ། ཁོ་དེ་སེམས་དེ། སེམས་ཀྱི་ཡི་གེ་དགའ་བའི་ཡིད་དེ་མ་འཁྲུག་པ་བྱས་ནས་སེམས་ཞི་བདེ་བྱས་ནས་ཡག་པོ་བྱས་ནས་ཁོ་ཀན་སར་ན་ཚ་གཅིག་གི་ཕྱི་ནད་འདྲ་བོ་གཅིག་གིས་ཟིན་བསྡད་ཡོད་ན་ཡང་དེ་འདྲ་བསྡད་དུས་ཙམ་པ་ནི་ཁོ་ནད་འགོག་མ་ལག་དེ་ག་དེ་རྒྱས། ཨ་ནི་སྨན་བཅོས་དེ་ཚོ་ལམ་ལྷོང་འགྲོ། རེད་བ། ད་འདི་ག་ལ་ང་ཚོ་རྒྱུ་དང་རྐྱེན་ཟེར་ད་བསམ་གྱིས་མི་ཁྱབ་པ་ཡོད་དུས་འདི་ནང་ལ་མཐའ་གཅིག་ཏུ་ང་ཚོ་གི་དཀའ་ངལ་དེ་བཅོས་རྒྱུ་མེད་མཁན་ཅིག་རེད་ལབ་ཐུབ་ཀྱི་མ་རེད་བ། རེད་བ། མཐའ་གཅིག་ཏུ་བཅོས་རྒྱུ་མེད་མཁན་ལབ་ཐུབ་ཀྱི་མ་རེད། སྨན་པས་མཐའ་གཅིག་ཏུ་ཁྱོད་ཀན་སར་རེད་ད་རྩ་ཉིད་དུ་བཅོས་ཡ་མི་འདུག་ལབ་ན་ཡང་བྱས་ཙང་སོ་སོའི་གི་བཅོས་རྒྱུ་ཡོད་སྲིད་ཀྱི་རེད་བསམ་ནས་ཡང་སེམས་ཤུགས་ཁྱེར་ནས་དེ་དཔེ་བསགས་སོང་དྲན། ད་དཔེ་སེམས་ཁྲལ་རྐྱང་རྐྱང་སྒང་ལ་མ་ཕྱིན་པ་བྱས་ནས་ང་ཚོས་གདོང་ལེན་བྱས་ནས་ད་ཁོ་ཕ་གི་ལ་ཅིག་ག་རེ་ཟ། ད་དེ་འདི་ཅིག་འདུག་ཡ། ང་ཚོ་འདི་གི་བསམ་བློ་ཅིག་འཁོར་གི་འདུག་ལྟ་ཡ་རེད་ག་རེ་ཟ། རྒས་པའི་སྡུག་བསྔལ་དེ། རེད་བ། རྒས་པའི་སྡུག་བསྔལ་དེ་ང་ཚོ་ཚེ་རིང་པོ་བསྡད་པ་ཡིན་ན་དེ་བཅོས་སུ་སྐྱེ་ཡོད་མ་རེད་དེ་ལ། རེད་བ། བཅོས་ཡ་ཡོད་མ་རེད་དེ་ལ། ཁོ་དེ་ལས་མི་རྒས་པ་སུ་གང་བཟོ་ཐུབ་ཀྱི་མ་རེད། ད་ཁོ་བཅོས་སུ་མེད་པའི་ཁོ་རྒས་པའི་སྡུག་བསྔལ་དེ་ང་ཚོ་གི་ག་རེ་ཟ། དཀའ་ངལ་དེ་འཕྲད་དུས་ཙམ་པ་ནས་དེ་དང་དུ་བླངས་ནས་ སྡུག་བསྔལ་དེ་དང་དུ་བླངས་ནས་ང་བསོད་ནམས་ཆེན་པོ་ཡིན། རེད་བ། དེ་གི་ཕ་གིར་ག་རེ་ཟ། ཁེ་ཕན་ཕྱོགས་ནས་བསམ་བློ་བཏང་ནས། ཚེ་རིང་པོ་ད་ག་སེ་བསྡད་རྒྱུ་བྱུང་བ་དེ་ང་བསོད་ནམས་ཆེན་པོ་ཡིན། སྐྲ་དེ་འདྲའི་དཀར་པོ་ཆགས་ཡ་དེ་ངའི་གཟི་བརྗིད་ཡིན་ཟེར་བ། ང་དཔེ་དེ་འདྲའི་དཔེ་རྒན་གོག་དཔེ་དངོས་གནས་དེ་འདྲའི་དཔེ་ད་ཞེ་པོ་ཆགས་ཡ་དེ་ང་རང་དཔེ་གཟི་བརྗིད་ཡིན་ཟེར་བ། རེད་བ། བསོད་ནམས་ཆེན་པོ་ཡིན། རེད་བ། ད་རྒས་པའི་སྡུག་བསྔལ་དུ་ཡོད། དངོས་གནས་ཡོད། ད་ཡོད་དུ་ཡོད། ཡོད་དུ་ཡོད། ད་ལོ་སྟོང་ཕྲག་དེ་འདྲ་ཞིག་བསྡད་རེད། ཁོ་ཕུང་པོ་རྙིང་པ་ཆགས་རེད། ཡིན་ད་ཡིན་ཟེར་བ། དེ་བཅོས་ཡ་ཡོད་མ་རེད་ད། ད་འདི་གི་ཁོ་ང་ཚོ་ཕྱོགས་གཞན་པ་གཅིག་ནས་ཨེ་ནི། ཁེ་ཕན་བསམ་བློ་བཏང་སྟེ། གདོང་ལེན་གཅིག་བྱེད་རྒྱུ་འདུག་བ། དེ་ལ་གདོང་ལེན་བྱས་ན། གདོང་ལེན་བྱེད་ཐབས་མེད་པ་དེ་འདྲ་རྩ་ནས་ཡོང་གི་མ་རེད། ཁོ་དཀའ་ངལ་ཁོ་རང་སེལ་རྒྱུ་ཡོད་མེད་ཅིག་སྐད་ཆ་རེད་མ་གཏོགས་ཅིག་གིས། དེ་ལ་གདོང་ལེན་བྱེད་རྒྱུ་མེད་པ་དང་གདོང་ལེན་བྱེད་ཐབས་བྲལ་འགྲོ་ཡ་ཟད་འགྲོ་ཡ་དེ་འདྲ་རྩ་ནས་མི་འདུག་བ། ད་ཁོ་ཀེན་སར་འདྲ་བོ་ཅིག་ཡིན་པ་ཡིན་ན། ནམ་རྒྱུན་ཆོས་རྣམ་དག་སྒྲུབ་མཁན་གྱི་ཅིག་ལ་ཀེན་སར་ན་བ་ཡིན་ན། འདི་ལ་ཆོས་རྣམ་དག་སྒྲུབ་པ་ཡིན་ན་ང་ཚོ་ལས་ངན་ཡི་གེ་སློང་ཟེར་ཡ་ཅིག་ཡོང་གི་འདུག་བ། ལས་ངན་སློང་ཟེར་དུས་ཙམ་པ་ནི། མིའི་སྟེང་ལ་ང་ཚོ་ཅིག་ཀེན་སར་འདྲ་པོ་དང་། འགོ་ནད་ཤུགས་ཆེན་པོ་འདྲ་པོ་དེ་འདྲའི་ཟུག་ཆེན་པོ་དེ་འདྲ་བྱུང་ནས། དེ་གི་དམྱལ་བ་མནར་མེད་ཀྱི་ཨ་ནི། སྡུག་བསྔལ་གྱི་མནར་མེད་ཀྱི་སྡུག་བསྔལ་མྱོང་དགོས་ཡ་དེ། དེ་གི་དོད་ཐུབ་འགྲོ་གི་རེད་ཟེར་བ། དེ་གི་དོད་ཐུབ་པ་ཡོང་གི་ཡོད་རེད་ཟེར་བ། འོ་དེ། ད་དེ་དཀོན་མཆོག་གི་ཐུགས་རྗེ་བྱིན་རླབས་ཀྱི་དངོས་གནས་ང་ལ་ཀེན་སར་ན་ཚ་དེ་ཨ་ནི་དམྱལ་བ་མནར་མེད་དང་དེ་ཚོ་ལ་བསྐལ་པ་བསྐལ་པ་བསྡད་དགོས་ཡ་གི་ཨ་ནི། ག་རེ་ཟ། ལས་ངན་དག་ཡ་གི་ལས་ངན་སྡིག་སྒྲིབ་དག་ཡ་གི་དཀོན་མཆོག་གི་ཐུགས་རྗེ་བྱིན་རླབས་གནང་བ་རེད། ད་ང་དེ། ད་ལོ་ཡར་སེ་སླེབས་ཤག་ད་ཁ་ཤས་དེ་ཉི་མ་གཅིག་འདི་འདྲ་བྱས་ནས་ན་ཚ་གཅིག་གིས་ན་ན་འདྲ་གཅིག་རྐྱེན་འཁྱག་པོ་ཅིག་བྱུང་ནས་འདི་འདྲ་བྱས་ནས་ཤི་ཡ་ནི་རེད་རོ། ད་ན་ཚ་དེ་གིས་ང་ད་རེས་འགྲོ་དགོས་ཡ་ཡིན་གྱི་རེད། ད་དེ་ཨ་ནི་དེ་ལས་ཁོ་ཕན་ཡོན་ཅིག་བསམ་ནས་རོ། ཕན་ཡོན་ཅིག་བསམ་ནས་ཁོ་བཟང་ཕྱོགས་ནས་བསམ་བློ་ཅིག་དཀའ་ངལ་དེ་ལ་བསམ་བློ་ཅིག་བཏང་དུས་ཙམ་པ་ནི་ལྷོད་ཤིག་ཤིག་བསྡད་ཅིག་ཡོང་ས་རེད་བ། ད་རེད་དེ་དེ་ཨ་ནི་ཁ་ནས་བཤད་པ་ནང་བཞིན་ཕ་གི་དངོས་གནས་དཀའ་ངལ་དེ་འཕྲད་སོང་ན། ལས་སླ་པོ་མེད་ཡ་དོ་སྲིད་པ་རེད་བ། ད་ང་ཚོ་རྒྱུན་དུ་ནས་ཁོ་སྦྱང་ཡ་རེད་མ་གཏོགས་ང་ཚོ་འདི་ཆགས་འགྲོ་ནས་ད་ར་ཞ་རོ་སོ་མང་པོ་རེད་བ། སྟོང་ཕྲག་ཉི་མའི་དྲོད་དུ་ཆུ་བོའི་གཟུགས། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་ཟེར་ཏེ་ཆགས་འགྲོ་ནས་ང་ཚོ་མང་པོ་རེད་བ། ར་ཞ་རོ་སོ་མང་པོ་འདུག་བ། རེད་བ། དེ་དུས་ཁོ་ཁ་ནས་བཤད་དུས་ཚིག་པོ་སུ་ཡིན་ན་བཤད་ཤེས་ཀྱི་རེད་བ། དཀའ་ངལ་མེད་ན་ཁོ་དེ་ཁྱོད་འདི་ཚོ་དཀོན་མཆོག་གི་བྱིན་རླབས་རེད། དཀོན་མཆོག་གི་བྱིན་རླབས་གནང་ལབ་ན། དེ་ཁོ་སྟབས་བདེ་པོ་ཡོད་རེད། ད་གང་ཅི་དེ་ཡོད་པ་ཡོད་པ་100%་རེད་ཤག་གང་ཅི་ཆོས་པ་རྣམ་དག་དེ་ཚོ་གིས་ཁོ་ཆོས་རྣམ་དག་དེ་སྒྲུབ་ཡོང་དུས། ཆོས་རྣམ་དག་དེ་སྒྲུབ་ཡོང་དུས་ཁོ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཁོ་ཡ་ཇེ་བཟང་ཇེ་བཟང་འགྲོ་གི་ཡོད་དུས། ད་སྐྱེ་བ་ཐོག་མེད་ནས་བསགས་བཞག་གི་དམྱལ་བ་མནར་མེད་ལ་སྐྱེ་ཡ་གི་ལས་ངན་དེ་ཚོ་ཡོད་པ་ཡིན་ན་ལས་ངན་དེ་གིས་ཁོ་རྣམ་སྨིན་མྱོང་དགོས་ཡ་ཡིན་དུས་དེ་གིས་ཅིག་ཚེ་ད་ག་རང་ག་ལ་ཨ་ནི་སྡུག་བསྔལ་དྲག་པོ་དང་ཨ་ནི་ན་ཚ་ཞེད་སྣང་ཚ་པོ་དེ་འདྲའི་གི་ཁོ་ཟིན་ཡོང་དགོས་ས་རེད་དེ། རེད་བ། ཟིན་ཡོང་དགོས་ས་རེད། ད་དེ་ཡིན་དུས་ད་གང་ཅི་ད་ལྟ་ང་ཚོ་དེ་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དེ་ལ་གནས་ཚུལ་དེ་ད་ལྟ་བཅོས་ཐབས་དེ་རག་མ་རག་ཁོ་གཉིས་ནང་ལ་ཕལ་ཆེར་ཐག་ཆོད་ཀྱི་ཡོད་པ་དང་ཡང་ན་ཅིག་ཆ་མ་ཕྱེད་པ་འདྲ་པོ་ག་རེ་ཡིན་ན་ཅིག་ཡིན་ཆོག་གི་རེད་རེད་བ། ཡིན་ན་ཡང་སོ་སོ་ལ་དེ་ནས་བསམ་བློ་བཏང་ས་གི་བཟང་ཕྱོགས་ནས་བསམ་བློ་བཏང་ཡ་གི་གདམ་ག་དེ་ག་དུས་ཡིན་ན་ཡོད་རེད་ཟེར་བ། རེད་བ། ད་དེ་ཡག་ཤོས་དེ་ད། ཡག་ཤོས་དེ་བྱེད་དགོས་རེད་ཟེར་ཡག་ཤོས་དེ། བྱེད་ཐུབ་ས་རེད་པས་དཀའ་ལས་ཁག་པོ་རེད་བ། ད་ད་ལྟ་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ད་སྤྱོད་འཇུག་ནང་གི་ད་ཚིག་ད་སེམས་ཡིད་མི་བདེ་བཀག་ཡག་གི་སྡོམ་ཆེ་ཤོས་དེ་ད་འདི་གཉིས་དེ་རེད། ཤོ་ལོ་ཀ་གཉིས་དེ་རེད་དེ། དེ་ནས་ད་ང་ཚོ་འདི་ག་རེ་རེད། ད་འདི་གི་ང་ཚོ་འདི་ཁོ་ག་རེ་ཟ། དཀའ་ངལ་ཆེ་ཡ་དེ་ཚོ་ལ་ད་ང་ཚོ་དེ་གདོང་ལེན་བྱེད་ཡ་གཅིག་ལས་ཨ་ནི་འཁོར་བ་སྤྱིའི་སྡུག་བསྔལ་གྱི་རང་བཞིན་དེ་ཡག་པོ་ཅིག་ཤེས་དགོས་ཀྱི་ཡོད་པ་བྱས། རེད་བ། འཁོར་བ་སྤྱིའི་སྡུག་བསྔལ་གྱི་རང་བཞིན་དེ་ཡག་པོ་ཤེས་དགོས་ཀྱི་ཡོད་པ་བྱས། དེ་ནས་ཉིན་རེ་ཉིན་རེ་ནས་སོ་སོའི་ནམ་འཆི་ངེས་མེད་བསམ་ནས། འཇིག་རྟེན་ཕྱི་མ་ལ་མར་ཁོ་འགྲོ་ཡག་གི་གྲ་སྒྲིག་འདྲ་པོ་ཅིག་ཁོ་རྒྱུན་ལྡན་ནས་ཅིག་བྱེད་དགོས་ཡོད་ས་རེད། ད་དེ་གཉིས་དེ་ཡག་པོ་ཡོད་ན། ཨ་ནི། སྟོང་ཕྲག་ཉི་མའི་དྲོད་དུ་ཆུ་བོའི་གཟུགས། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་མི་ཡོང་གི་རེ་བ་དེ་ནས་ཡོད་ས་རེད་བ། དེ་གཉིས་དེ་མེད་པ་ཡིན་ན་ད་ཕལ་ཆེར་རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་རང་ཆགས་ཡ་རེད། མི་འདུག་དཀའ་ལས་ཁག་པོ་རེད། རེད་བ། ད་ང་ཚོས་དེ་བྱས་ཙང་ཁོ་དེ་ན་ཚ་འདྲ་པོ་ཅིག་བཅོས་ཡ་མི་འདུག་ཟེར་ལབ་ཡོང་དུས་ནས་ཞེད་སྣང་ཚ་པོ་བྱེད་དགོས་ཡ་དེ། ནམ་འཆི་ངེས་མེད་བསམ་ནས་ཅིག་ འཆི་བའི་གྲབས་འདྲ་བོ་དེ་འགྲོ་ཡག་གི་གྲ་སྒྲིག་འདྲ་བོ་དེ་རྩ་བ་ཉིད་ནས་བྱས་ཡོད་མ་རེད་བ། རེད་བ། འགྲོ་ཡག་གྲ་སྒྲིག་མི་བྱེད་པ་ཙམ་དུ་མ་ཟད་ཨ་ནི། བེད་དུ་ཁོ་རང་། འཁོར་བ་ཇི་སྲིད་མ་སྟོངས་བར་དུ་ཁྱོན་ནས་མ་ཤི་ནས་བསྡད་མི་འགྲོ་བསམ་བསམ་བྱས་ནས་ང་ཚོ་འདིར་བྱས་ནས་སྣང་མེད་ཤོར་ནས་ཁོ། རྟགས་མཚན་གྱི། རྟགས་མཚན་གྱི་ཁོ་བསྡད་ཡག་གི་གྲབས་ཤ་སྟག་བཤམས་བསྡད་ཡག་གི་གྲབས་བསྡད་རྩིས་རྐྱང་རྐྱང་བྱས་ནས་མི་ཚེ་མར་རྫོགས་བཅུག་འདུག་བ་རེད་བ། སྲིད་པ་རེད་འདུག་བ་ཡ། མི་ཚེ་རྫོགས་བཅུག་འདུག་བ། ད་འཁོར་བ་སྤྱིའི་སྡུག་བསྔལ་གྱི་རང་བཞིན་དེ་གས་དེ། ག་རེ་ཟ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཁོ་རང་སོ་སོའི་གི་སྐྱེ་བ་བླང་སྟངས་ཀྱི་བརྒྱུད་རིམ་དེ་ནང་ལོགས་ནས་ཁོ་ཕ་གི་ལ་སྤུངས་བཞག་ཡོད་དུས་སྤུངས་བཞག་ཡོད་དུས་ད་དེ་ཡ་ཁོ་ཡོང་ཡ་ཡིན་པ་རེད་བ། ད་ཡོང་ཡ་ཡིན་པ་རེད་བ་ཟེར་བ། ད་དེ་ཡིན་དེ་ཡིན་བསམ། ད་དེ་འདྲ་བསམ་བཏང་ན་མ་གཏོགས་རེད་བ། ཁོ་རྒྱུ་དང་རྐྱེན་ཚོགས་ནས་ཨ་ནི་ང་ལ་དེ་དཀའ་ངལ་དེ་བྱུང་བ་རེད། འབྲས་བུ་དེ་བྱུང་བ་རེད། ད་རྒྱུ་རྐྱེན་དེ་སྔོན་ལ་ང་རང་གིས་ད་ལྟ་དཀའ་ངལ་འདི་འཕྲད་དགོས་ངས་བྱས་བཞག་པ་རེད། སྤྱིར་བཏང་ནི་ང་ད་འཁོར་བ་འཁོར་བསྡད་ཡོད་རེད། འཁོར་བ་འཁོར་སྔོན་ལ་ད་ཡོང་ཡ་དེ་རེད་བ་བསམ་བསམ་འགྲོ་གི་རེད་བ། ཡོང་ཡ་དེ་ཡོང་རྒྱུ་དེ་རེད་བ། མི་དེ་ཚོ་ད་སོ་སོའི་གི་དེ་བ་ནོར་འཁྲུལ་ཅིག་ཞེ་པོ་བྱེད་དུས་ཙམ་ནས་བཙོན་ཁང་ནང་བཅུག་སོང་ན་ད་དངོས་གནས་ང་དེ་སྡུག་བསྔལ་དེ་མྱོང་དགོས་རེད། ངས་དཀའ་ངལ་དེ་མྱོང་དགོས་རེད། ངས་དཔེ་སྡུག་ཅག་བྱས་བཞག་ཡོད། ང་ལ་ཁྲིམས་ཆད་དེ་ཕོག་དགོས་རེད། ངས་དེ་ཁྲིམས་ཆད་དེ་བཟོད་དགོས་རེད། ངས་དེ་སྒྲུབ་དགོས་རེད་ཟེར་ནས་མི་ཚོ་ཁ་ཤས་ཀྱིས་སོ་སོ་ལ་དེ་བྱེད་ཀྱི་འདུག་ག་རེ་ཟ། རེད་བ། ངོས་ལེན་འདྲ་པོ་དེ་བྱེད་ཀྱི་འདུག་དེ་ཆུ་ད་ང་ཚོ་གིས་ད་ངོས་ལེན་བྱེད་ཡ་དེ་རེད་ད། ངོས་ལེན་བྱེད་གསུང་གི་ཡོད་རེད་དེ། རེད་བ། དེ་ལ་མི་དགའ་བྱེད་ཅིང་ཕན་ཟེར་དེ་གིས་ཁྱེད་རང་གི་དཀའ་ངལ་དེ་ཚོ་སོ་སོ་ལ་ཡོང་དགོས་ཀྱི་ཡོད་པ་དེ་ངོས་ལེན་བྱེད་དགོས་ཀྱི་རེད་ཟེར་བ། དཀའ་ངལ་དེ་སུ་གང་ཅིག་གིས་མ་དྲངས་པ་མ་འོས་པ་མི་འཚམ་པ་བྱས་ནས་ཁོ་བྱུང་རྒྱུ་མ་རེད། རེད་བ། ཁོ་ལས་འབྲས་ཀྱི་བརྒྱུད་རིམ་ནང་ལོགས་ལ་ཁོ་རང་རྒྱུ་དང་རྐྱེན་མཐུན་པའི་རྒྱུ་དང་རྐྱེན་མཐུན་པའི་རྒྱུ་དང་རྐྱེན་དེ་འདྲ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 ་ཚོགས་ནས་མ་ཨ་ནི་འབྲས་བུ་དེ་བྱུང་བཞག་ཅིག་ཆགས་བསྡད་ཡོད་རེད་ཟེར་བ། འོ་ད་དེ་རེད་དོ། ད་དེ་འདྲ་བྱས་ནས་བསམ་བློ་བཏང་ནས་ཅིག་དཀའ་ངལ་གདོང་ལེན་བྱེད་ཐུབ་ཀྱི་འདུག་ལྟ་ཡ་རེད་ད། ལྟ་ཡ་རེད་ད། ད་དེ་ཁོང་ཁྲོ་དགའ་ཡ་གི་གཞི་འདྲ་བོ་གཅིག་དེ་རེད་དོ། ད་དེ་ནས་ང་ཚོ་ཁོང་ཁྲོ་སྐྱེ་བའི་ད་ཡུལ་སྤྱི་བསྟན་པ་ཟེར་ཡ་དེ་ང་ཚོ་ཁ་སང་མི་འདོད་པ་བྱེད་པ། མི་འདོད་པ་བྱེད་པ་དང་འདོད་པ་ལ་གེགས་བྱེད་པ་བཞི་ཞིག་བྱས་ནས་འདི་འདྲ་ད་རྗེས་སུ་24་ཡོང་གི་ཡོད་པ་འདི་ཡོང་གི་ཡོད་རེད། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པའི་ཚོགས། ད་བདག་གམ་ཟེར་དུས་སོ་སོ་རང་ཉིད་རེད་བ། གང་ཟག་དང་པོ་སོ་སོ་རང་ཉིད། ད་སོ་སོ་རང་གི་ཉེ་འཁོར་ལ་ཡོད་པའི་ཨ་ནི་མཛའ་བཤེས་དེ་གས་དེ་བྱས་རེད་བ། དེ་ནས་ད་འདི་ལ་ཡ་ཨ་ནི་ད་ག་རེ་འདོད་དགོས་མ་རེད་ཟེར་ན། མི་འདོད་པ་བཞི་ག་རེ་རེད་ཟེར་ན། མི་འདོད་པ་དང་པོ་དེ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། རེད་བ། ད་སྣང་སྐྱིད་པོ་རེད་ང་ཚོ་རེད་བ། སྡུག་བསྔལ་འདོད་ཀྱི་མ་རེད་དེ་ང་ཚོ་གི་སྡུག་བསྔལ་རྒྱུ་འགྲོ་གི་རེད་བ། དེར་སྣང་སྐྱིད་པོ་ཟེར་བ་ད། རེད་བ། དངོས་གནས་བྱས་ན་སྡུག་བསྔལ་མི་འདོད་མཁན་མི་གཅིག་གིས་སྡུག་བསྔལ་རྒྱུ་འགྲོ་རྒྱུ་ཡོད་མ་རེད་བ། རེད་དེ་སྡུག་བསྔལ་རྒྱུ་འགྲོ་གི་ཡོད་རེད་བ། འོན་ཏེ། དེ་ནས་ཡི་གེ་རྟགས་ལས་ང་ཚོ། སྡུག་བསྔལ་འདོད་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་མཁན་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་མི་འདོད་པ་དང་པོ་དེ་ནི་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་མི་འདོད་པ་གཉིས་པ་དེ་བརྙས་བཅོས་བྱས་ཏེ་གཞན་གྱིས་རང་ལ་བརྙས་བཅོས་བྱས་ནས་ཨ་ནི་རང་ལ་ཡང་རྙེད་པ་མི་རྙེད་པ་བྱས་པ། རེད་བ། ད་བརྙས་བཅོས་བྱས་པ་དེ་འདོད་ཀྱི་ཡོད་མ་རེད། རྙེད་པ་མ་བྱུང་བ་དེ་འདོད་ཀྱི་ཡོད་མ་རེད། རྙེད་པ་དགོས་ཀྱི་ཡོད་ད་རེད་བ། རྙེད་པ་འབེལ་ལོས་དགོས་ལ་དགོས་ཀྱི་ཡོད་རེད། ཡང་དེ། དཀའ་ལས་ཞེ་དྲག་རྒྱག་སྙིང་བྲོ་གི་མ་རེད་ད། རེད་བ། དཀའ་ལས་ཞེ་དྲག་རྒྱག་མི་དགོས་པ་བྱས་ནས་འདི་འདྲ་རྙེད་པ་མང་པོ་དགོས་འདུག་ང་ཚོ་ལ། འདི་རྣམ་གསལ་གྱི་སྐབས་སུ་ནང་ལ་ཡོད་རེད། འདི་ག་རེ་ཟ། སྔོན་གྱི་རྒྱུ་སྔོན་མ་བསགས་འབྲས་འདོད་དང་ཟེར། ཅི་རྒྱུ་མ་བསགས་ནས་འབྲས་བུ་འདོད་མཁན་དེ་ཆགས་འདུག་ཆགས་བསྡད་རེད་ང་ཚོ། ང་ཚོ་ཁྱོད་ཚོ་སུ་ཡག་པོ་གོ་ད། ཡོན་ཏན་དེ་ཁོ་ཚོ་ཡག་པོ་གོ་རོ། ང་ཚོ་གི་ཚད་པ་ཡོད། གི་ཚད་པ་ག་རེ་ཟེར་དགོས་ཟེར་ན་བླ་རྒན་ཚོ་དཀའ་ལས་ཞེ་པོ་རྒྱག་ཐུབ་ཀྱི་རེད་བ། ཨོ་ད་དེང་སང་གསར་པ་དེ་ཚོ་ལ་ལྟ་ན་དངོས་གནས་ད་ཁག་པོ་བྱེད་ས་རེད་ས། གར་འདུག་ལ་རེད་བ། ཁ་ལག་དེ་པའི་ཅིག་ནང་ལ་བརྙན་འཁོར་ལ་ཚོ་དེ་འདྲའི་ཁྲིད་ནས་དེ་འདྲ་ཁ་ཐུག་ཁ་ཐུག་ག་དུས་གྲོད་ཁོག་ལྟོགས་སོང་ན་དེ་ནས་པའི་དེ་ཚོ་ཁ་ཕྱེ་ནས་ཟ་ཆོག་ཆོག་དེ་འདྲ་བཟོས་ན་མ་གཏོགས། ཁ་ལག་ལེན་ག་འགྲོ་གི་ན་ཡང་དཀའ་ལས་ཁག་པོ་བྱེད་དགོས་ཟེར་ཟེར་ལེན་ཐུབ་ས་མ་རེད་ཟེར་དེ་ཚོ་གི། རེད་བ། ཨ་ནི་གསང་སྤྱོད་ནང་ཕར་བཏང་ག་ཡང་ཁོ་ཚོ་འགྲོ་ས་མ་རེད། མི་གི་དེ་འདྲ་བསྐུར་མི་གི་ལ་ཡང་པའི་ཅིག་བསྒར་ནས་དེ་ལ་ཡར་གཏུགས་ནས་དེ་ནས་མར་ཁ་ཐུག་དེ་ནས་མར་བཏང་ནས་ཁ་ཐུག་མར་གསང་སྤྱོད་ནང་འགྲོ་མཁན་ཅིག་བཟོས་བཞག་ན་མ་གཏོགས། རེད་བ། དཀའ་ལས་རྒྱག་ཐུབ་ས་མ་རེད། རེད་བ་ཡ། ད་སྔས་མ་ལྷ་ཁྱུང་ཚོ་ག་ལ་ཡིན་ན་ང་ཚོ་དང་པོ་ཡོད་དུས་གསང་སྤྱོད་ཁོ་རང་མི་འདུག་ད། དེ་ས་སང་ད་ང་འགྲོ་དུས་ཞིང་ཁ་ནང་མར་འགྲོ་ཡ་རེད། དོ་ག་བ་ག་བ་ག་བ་ཞིང་ཁ་འདིར་མར་འགྲོ་ཡ་རེད། རེད་བ། ད་དེ་བྱེད་དུས་ང་ཚོ་མི་དེ་རྗེས་ལུས་ངན་པ་ཅིག་ཆགས་ན་དངོས་གནས་ཕ་གིའི་གསང་སྤྱོད་སོ་སོའི་རུམ་ནང་ལོགས་ཁང་མིག་ནང་ལོགས་ཡོད་ན་ཡང་འགྲོ་ད་ང་འགྲོ་ཉིན་འགྲོ་གི་མ་རེད་ད་དེ། རེད་བ། ད་དེ་འདྲ་བྱས་ནས་ཨ་ནི་ང་ཚོ་ལ་ཁོ་རྙེད་པ་ཨ་ནི་ག་རེ་ཟ། བརྙས་བཅོས་ཀྱི་ཨ་ནི་རྙེད་པ་བྱུང་བ་ལ་ག་རེ་ཟ། རྙེད་པ་མི་རྙེད་པ་བྱེད་པ། རྙེད་པ་མི་རྙེད་པ་བྱེད་པ་དེ་འདོད་ཀྱི་ཡོད་མ་རེད། ད་ཚིག་རྩུབ་འདོད་ཀྱི་ཡོད་མ་རེད། རེད་བ། ཚིག་རྩུབ་མོ་དེ་ད་འདི་རེད། ང་ཚོ་ག་རེ་ཟ། ཚིག་རྩུབ་ཟེར་བ་དེ་ང་ཚོ་དངོས་སུ་སོ་སོ་མངོན་སུམ་གྱི་གོ་ས་ཅིག་ལ་སོ་སོ་སེམས་ཕོག་ཡ་ཅིག་ལབ་སོང་ན་དེ་ཚིག་རྩུབ་ཆགས་འགྲོ་གི་ཡོད་ད། མི་སྙན་པ་ཟེར་ཡ་དེ་ཁོ་ཅིག་སོ་སོ་དངོས་སུ་མ་གོ་ས་དེ་འདྲ་ལས་མི་གཞན་དག་གིས་ད་ཁོ་ཅིག་ཁོས་ཅིག་བྱེད་ཀྱི་འདུག་ཨ་གཉིས་བྱེད་ཀྱི་འདུག་ཨ་ཟེར་ནས་ཁོ་སྨད་ར་གི་ཚིག་དེ་འདྲ་མང་པོ་སྐོར་ར་བརྒྱབ་ནས་སྐོར་ར་བརྒྱབ་ནས་ཚུར་གོ་སོང་ན་སྙན་པོ་མི་འདུག་ཨ། ཁྱོད་སྐྱོན་བརྗོད་དེ་འདྲ་བྱེད་བསྡད་ཀྱི་འདུག་ཨ་ཟེར་ནས་མི་ཚོ་གཅིག་བརྗོད་གཉིས་བརྗོད་བྱས་ནས་ཚུར་གོ་ཡོང་འདུག་ཨ། དེ་གོ་སོང་ན་དེ་གཏམ་དེ་མི་སྙན་པ་ཆགས་ཡོང་གི་རེད། ད་དེ་བྱེད་དུས་མི་སྙན་པ་ཨ་ནི་ཕྱོགས་ཀུན་ཏུ་སྒྲོག་པ། རོ། རང་ལ་མི་སྙན་པའི་གཏམ་དེ་ཕྱོགས་ཀུན་ཏུ་སྒྲོག་པ། ད་དེང་སང་ཡིན་པས་ན་ང་ཚོ་དྲ་རྒྱ་ནང་བསྒྲགས་བཞག་གི་ཡིན་ན། སྟོང་གསུམ་སྟོང་ཆེན་མོ་འཇིག་རྟེན་གྱི་གང་གར་ཆགས་ཡ་ཅིག་ཁོ་བཟོ་ཐུབ་ཀྱི་འདུག་ལས་སླ་པོ་འདུག་གནའ་སྔ་མོ་ཡིན་ན་ད་ཞིབ་པོ་ཞིབ་པོ་ཁྱིམ་མཚེས་ཁྱིམ་མཚེས་ཁྱིམ་མཚེས་འདྲ་པོ་ད་གྲོང་གསེབ་གྲོང་གསེབ་ལ་སྐད་ཆ་ལྷག་གི་རེད་མ་གཏོགས་ཅིག་གིས་གྲོང་གསེབ་དེ་གྲོང་གསེབ་གཞན་པ་ལ་འགྲོ་ཁག་པོ་རེད་དེ། ཁ་པར་ནི་ཡོད་མ་རེད། ཕར་ཚུར་ཕར་འགྲོ་ཚུར་འོང་ཞེ་དྲག་མི་འདུག་དེ་རེད་བ། ད་དེང་དུས་སྤྱི་ཚོགས་ཡིན་པས་ན་ཁོ་མི་སྙན་པ་གྲགས་པ་ཕྱོགས་ཀུན་འགྲོ་ཡ་ཡིན་ན་ད་ལས་སླ་པོ་ཞེ་པོ་ཆགས་བསྡད་འདུག་བ། ཁོ་དྲ་རྒྱ་ནས་ཡར་བཏང་བཞག་གི་ཡིན་ན། ཕེ་སི་བུག་ནས་ཡར་དེ་ཁོ་རང་ཕར་བྱས་བཞག་གི་ཡིན་ན། ལས་སླ་པོ་འདུག་བ། ད་མི་སྙན་པའི་གཏམ་ཕྱོགས་ཀུན་ཏུ་གྲགས་པ་ཞེས་བྱ་བ་མི་འདོད་པ་བཞི། ཞེས་བྱ་བ་མི་འདོད་པ་བཞི་བྱས་རོ། ད་མི་འདོད་པ་བཞི་དེ་ཡི་གེ་རང་ལ་མི་འདོད་པ་བཞི་དང་བདག་གི་གཉེན་ལ་མི་འདོད་པ་བཞི་བྱས་ནས་བརྒྱད་ཡོང་དགོས་རོ། བརྒྱད་ཡོང་དགོས་རོ། ད་དེ་གང་ལས་དེ་ནི་དགྲ་ལ་དེ་ལས་བཟློག་པས་སོ། དགྲ་ལ་དེ་ལས་བཟློག་པས་སོ་ཟེར་དུས་ད། དགྲ་ལ་དེ་ནི་ག་ཡིན་ད་ཅི་སྟེ། སྡུག་བསྔལ་བྱུང་བ་དེ་འདོད་ཀྱི་ཡོད་རེད་ད། དགྲ་ལ་སྡུག་བསྔལ་བྱུང་བ་དེ་འདོད་ཀྱི་ཡོད་རེད། དགྲ་ལ་ཨ་ནི་བརྙས་བཅོས་ཀྱི་རྙེད་པ་མ་རྙེད་པ་དེ་འདོད་ཀྱི་ཡོད་རེད། དཔེ་སྡུག་ཅག་འདུག་བ། ད་དགྲ་ལ་ཨ་ནི་ཚིག་རྩུབ་སྨྲ་མཁན་ཡོད་ན་དེ་འདོད་ཀྱི་ཡོད་རེད། ཨ་ནི་དགྲ་ཡི་ཨ་ནི་མི་སྙན་པའི་གཏམ་དེ་ཕྱོགས་ཀུན་ཏུ་སྒྲོག་ན་དེ་འདོད་ཀྱི་ཡོད་རེད་ང་ཚོ། རེད་བ། དེ་ལས་བཟློག་པ་དེ་ག་དེ་རེད། འདོད་པ་བཞི། འདོད་པ་བཞི། སྡུག་བསྔལ་འདོད་པ། དེ་ནས་བརྙས་བཅོས་ཀྱི་རྙེད་པ་མི་རྙེད་པ་འདོད་པ། དེ་ནས་ཚིག་རྩུབ་སྨྲ་མཁན་ཡོད་པ་འདོད་པ། དེ་ནས་མི་སྙན་པའི་གཏམ་ཕྱོགས་ཀུན་སྒྲོག་མཁན་དེ་འདྲ་ཡོད་པ་འདོད་ཀྱི་ཡོད་རེད་བ། ད་དེ་12་ཆགས་ཡོང་གི་འདུག་བ། 12་ཆགས་ཡོང་གི་འདུག་བ། ད་དེ་ཨ་ནི་ད་འདོད་པ་བཞི་བྱ་དགོས། འདོད་པ་བཞི། མི་འདོད་པ་བཞི་དང་འདོད་པ་བཞི་བྱ་དགོས་རེད་བ། ད་ག་རེ་འདོད་དགོས་རེད་ཟེར་ན་ད་བདེ་བ་འདོད་ཀྱི་ཡོད་རེད། དེ་ནས་བརྙས་བཅོས་ཀྱི་དེ་ནས་ག་ས་རྙེད་པ་འདོད་ཀྱི་ཡོད་རེད། རེད་བ། དེ་ནས་ག་ཡིན་ན་ཅི་སྟེ། གཏམ་ཨ་ནི་འཇམ་པོ་འདོད་ཀྱི་ཡོད་རེད། ཚིག་འཇམ་པོ་འདོད་ཀྱི་ཡོད་རེད། རེད་བ། ཚིག་སྙིང་རྗེ་པོ་འཇམ་པོ་དེ་རིགས་འདོད་ཀྱི་ཡོད་རེད། ད་ཨ་ནི་གྲགས་པ་རང་གི་སྙན་པའི་གྲགས་པ་ཕྱོགས་ཀུན་ཏུ་སྒྲོག་པ་དེ་འདོད་ཀྱི་ཡོད་རེད། ད་ཏོག་ཙམ་བྱེད་ཀྱི་འདུག་ན་ཁོས་ཞེ་པོ་བྱེད་ཀྱི་འདུག་ཟེར་ནས་ལབ་མཁན་ཅིག་དགོས་ཀྱི་འདུག་བ། སོ་སོ་གིས་ཀྱང་དེ་བ་ཡ་དྲ་རྒྱ་ནང་ཡར་བླུགས་ནས་བཞག་ནས་ཅིག་སྐད་གྲགས་འདྲ་ཅིག་འགྲོ་གི་འདུག་ཡ། ད་རོགས་པ་དེ་ཚོ་ལས་ཁྱོད་ངས་དེ་ང་ཏོག་ཙམ་ཡ་ཅིག་ཁྱོད་ཚོ་བཟོས་ཤོག་ཨ། དེ་བ་ཡ་ཏོག་ཙམ་ངས་བྱེད་ཀྱི་འདུག་ལབ་ནས་རེད་བ། དྲ་རྒྱ་ནང་ཡར་བཞག་ཤོག་ཨ་ཟེར་ན་ནི་ང་ཚོ་འདི་བྱས་ཉེན་ཁ་ཡོད་རེད། རང་གི་གྲགས་པ་ཕྱོགས་ཀུན་ཏུ་སྒྲོག་ཡ་དེ་འདོད་གོ། ད་འདོད་པ་བཞི་དེ་ཨ་ནི་རང་ལ་འདོད་པ་བཞི་དང་རང་གི་གཉེན་ལ་འདོད་པ་བཞི་རེད་བ། བརྒྱད་བྱས་རེད་བ། བརྒྱད་བྱས། ད་དེ་གང་ལ་ཨ་ནི་ད་དགྲ་ལ་དེ་མི་འདོད་པ་རེད་ད། རེད་བ། དགྲ་ལ་བདེ་བ་བྱུང་བ་དེ་འདོད་ཀྱི་ཡོད་མ་རེད། ད་དེ་ལྡོག་ཕྱོགས་ཕར་འགྲོ་གི་རེད། དགྲ་ལ་དེ་ནས་བརྙས་བཅོས་ཀྱི་ག་ས། ཕ་གི་རྙེད་པ་བྱུང་བ་དེ་འདོད་ཀྱི་ཡོད་མ་རེད། དགྲ་ལ་རྙེད་པ་བྱུང་བ་དེ་འདོད་ཀྱི་ཡོད་མ་རེད། དགྲ་ལ་ཨ་ནི་གཏམ་སྙན་པོ་བྱུང་བ་དེ་འདོད་ཀྱི་ཡོད་མ་རེད། དགྲ་ཡི་ཨ་ནི་སྐད་གྲགས་ཕྱོགས་ཀུན་ཏུ་སྒྲོག་པ་དེ་འདོད་ཀྱི་ཡོད་མ་རེད་རོ། ད་དགྲ་ལ་མི་འདོད་པ་བྱ་དགོས་རེད་རོ། ད་དེ་བྱས་པ་ཡིན་ན་ད། 824་རེ་ཡོང་གི་འདུག་རེད། ད་དེ་ད་རྗེས་ཤེས་ནང་ལོགས་ལ་ད་དེ་སྐོར་ར་བརྒྱབ་ནས་ཡོང་གི་ཡོད་རེད་བ། ད་དེ་རྩོད་པ་རྒྱག་ཡ་རེད། ང་ཚོ་བློ་ལྷན་སྐྱེས་དེ་གི་དེ་ནས་ཁོ་ང་ཁོང་ཁྲོ་ཟ་དེ་ཟ་ཟེར་བ། ཁོ་ང་ལ་རྦད་དེ་ཁོ་རང་ཨ་ནི་ཅིག་གར་ས། འབུ་བཙུགས་པ་ནང་བཞིན་ང་ལ་དཔེ་ཁོས་གནོད་སྐྱེལ་བསྡད་ཀྱི་འདུག་ཟེར་དུས་རྟག་ཏུ་ང་ལ་མི་འདོད་པའི་སྡུག་བསྔལ་སྦྱིན་བསྡད་ཀྱི་འདུག་ཟེར་ཁོས་གི་རེད་བ། ཁོ་ཁོང་ཁྲོ་ཟ་འདུག་ཟ་ཟེར། དེ་ནས་ཁོས་དཔེ་ཁོ་ལ་ཁོང་ཁྲོ་ཟ་འདུག་ཟ། ཁོས་ང་ལ་བརྙས་བཅོས་བྱས་ནས་ངའི་རྙེད་པ་ཚང་མ་ད་སྔས་མ་ཡིན་ན་ཡོང་སྒོ་ཡག་ཐག་ཆོད་ཡོད། ད་ཡོང་སྒོ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ཟེར། ཕན་ཡོན་ཡག་ཐག་ཆོད་ཡོད། ད་ཕན་ཡོན་ཉུང་འགྲོ་ཞིག་ཁོ་རང་རེད་བ་ཟེར། ང་ལ་ཡོན་ཏན་ཡོད་མ་རེད། ངས་ཤེས་ཀྱི་མ་རེད། གཅིག་བྱེད་ཀྱི་མ་རེད། གཉིས་ཡོད་མ་རེད་ལབ་ནས་ང་རང་ཏག་ཏག་ཡོད་ཡག་ཐག་ཆོད་ཡོད་ཟ་ཞིག་རོ། རེད་དེ་ཁོས་གི་དཔེ་ང་ལ་ནི་མི་སྙན་པ་གར་ས་བརྙས་བཅོས་བྱས་ནས་ད་རྙེད་པ་ཏོག་ཙམ་ཚང་མ་ཁོ་ལ་འགྲོ་བསྡད་ཀྱི་འདུག་ཨ་ཟེར་རེད་བ། འོ་དེ། ད་ཁོ་ལ་ཁོང་ཁྲོ་ཟ་ཟ་ང་ལ་དཔེ་ད་ཚིག་རྩུབ་རེད་བ། ཁྱོད་མི་ཤེས་པ་ལྐུགས་པ་བླུན་པོ་རེད་བ། ཇོ་ལོས་ཟེར་ནས་དཔེ་ང་ལ་དཔེ་ཁོ་གིས་ད་ང་ལ་དཔེ་ཚིག་རྩུབ་མ་དང་མ་མ་ཡོད་མ་རེད། ད་ཚིག་རྩུབ་དེ་འདྲ་སྨྲ་ཡོད་རེད། ད་ངའི་གི་མི་སྙན་པའི་གྲགས་པ་དེ་ངས་ཏོག་ཙམ་ནོར་འཁྲུལ་བྱས་བཞག་དེ་གས་དེ། ད་དཔེ་ཕྱོགས་བཞི་མཚམས་བརྒྱད་ལ་ཁོ་བསྒྲགས་བསྡད་ཀྱི་འདུག་བ། རེད་བ། ང་ཁོང་ཁྲོ་མ་ཟ་དེ་བསྡད་ཐུབ་ཀྱི་རེད་པས་ཟེར་ཞིག་རོ་ད། ཞེ་པོ་བྱེད་རྒྱུ་ཞེ་པོ་བྱེད་རྒྱུ་ཡོད་པ་འགྲོ་ཁོང་ཁྲོ་ཟ་ན། ད་ང་ལ་ང་ལ་སླེབས་སོང་ཨ། ད་ང་ལ་ཡོད་དུས་ཙམ་པ་ད་ང་ཡི་གཉེན་ལ་ཡ། ད་ཁོ་ལ་ཁོང་ཁྲོ་ཟ་འདུག་ཟ། ངའི་པཱ་ལགས་ལ་ཁོ་སྡུག་བསྔལ་བཟོས་སོང་། ངའི་པཱ་ལགས་ཀྱིས་བརྙས་བཅོས་ག་རེ་ཟེར་བརྙས་བཅོས་བྱས་ནས་རྙེད་པ་མི་ཐོབ་པ་བྱས་སོང་། པཱ་ལགས་ལ་ཁོ་ཚིག་རྩུབ་སྨྲ་གི་འདུག་པཱ་ལགས་ཀྱི་སྐྱོན་དེ་གས་དེ་ཕྱོགས་ཀུན་ཏུ་བསྒྲག་གི་འདུག་ཟེར་བ། སོ་སོའི་གཉེན་སྒང་འགྲོ་གི་འདུག་རེད་བ། སོ་སོ་དེ་ཚོར་འགྲོ་གི་འདུག་ད་ཆོས་ཕྱོགས་ནང་ལ་ཚུར་ཡོང་བས་ན་ཐབས་སྐྱོ་ཤོས་གཅིག་ཡོད་རེད་བ་ང་ཚོ། ད་ཆོས་ལུགས་ཀྱི་སོ་སོའི་བླ་མ་ལ་སྐྱོན་བརྗོད་གི་འདུག་ལབ་ནས་ཨ་ནི། སློབ་མ་དེ་ཚོས་ཨ་ནི། རེད་བ། སློབ་མ་དེ་ཚོས་ད་ཨ་ནི་དྲི་མ་འདི་ཁྱེར་ནས་ཤོར་ཡ་ཉེན་ཁ་ཡོད་རེད། འདི་ད་ཁོ་རང་ཚོ་འདི་རྣམ་ཐར་དུ་ཡོད་རེད་ད་རེད་བ། སྐབས་དེ་དུས་ཀྱི་ད་མི་ལ་རས་པ་སྐབས་ཀྱི་དགེ་བཤེས་དེ་ཚོ་གིས་ཨ་ནི། མི་ལ་རས་པ་ཡི་གེ་དམ་བཅའ་བཞག་ནས་ཨ་ནི་ཚད་མ་རྣམ་འགྲེལ་བཏང་ནས་ད་ཁྱོད་ལན་རྒྱབ་ཤོག་ལབ་རེད་བ། ཚད་མ་རྣམ་འགྲེལ་བཏང་ནས་ཨ་ནི་ཁྱབ་བརྡ་བཏང་ནས་ཁོ་ལན་རྒྱབ་ཤོག་ལབ་ནས་བཙིར་ནས་ཕྱིན་དུས་མི་ལ་གིས་ཨ་ནི་ག་རེ་ཟ། ཁྱོད་འདུལ་བ་འདུལ་བ་ངས་མི་ཤེས། སེམས་ཕོ་རང་སེམས་འདུལ་ན་འདུལ་བ་ཡིན་ཟེར་དེ་འདྲའི་ཁ་ཤས་ཡོད་རེད། ད་ཚིག་དེ་འདྲ་མ་སྐྱོ་ཡོད་རེད་རེད་བ། གཞུང་དཀར་པོ་ང་སྐད་ཤེས་ཀྱི་མེད་ཟེར་བ། དེ་ནས་དེ་འདྲའི་ཚིག་ཁ་ཤས་ཡོད་རེད། ད་དེ་འདྲའི་སྐྱོ་པོ་བྱུང་རེད། ད་རས་ཆུང་པ་ཟུར་དེ་ལ་བསྡད་ཡོད་རེད་བ། རས་ཆུང་པ་ཟུར་དེ་ལ་བསྡད་ཡོད་དུས་ད་ཁོ་ཚོ་གིས་མི་ལ་ལ་ད་ཁྱོད་རིགས་ལམ་ཁོ་རང་ཆགས་མི་འདུག་ག་གེ་ཤེས་ཀྱི་མི་འདུག་ཟེར། ད་ཁྱོད་མར་དམ་བཅའ་འདེབས་མི་དགོས་ཟེར་ནས་མར་འཐེན་ནས་མར་སྤོས་དེ་འདྲ་བྱས་རེད་བ། སྤོས་དུས་ཨ་ནི་རས་ཆུང་པ་རྒྱ་ལོ་དེ་ནས་ཁོ་རང་དྲིན་ཅན་རྩ་བའི་བླ་མ་ལ་ད་མི་ཁོ་བརྙས་བཅོས་བྱས་རེད་བ། དེ་ནས་དེ་བྱེད་དུས་ཁོ་རྒྱུག་པ་ཁྱེར་ནས་ཤོར་ཡོང་རེད་བ། མ་རེད་བ། རྒྱུག་པ་ཁྱེར་ནས་ཨ་ནི་ཤོར་ཡོང་རེད་ཁོ་རང་ས་ནས། ཨ་ནི་མི་ལ་གིས་ད་དངོས་གནས་ད་ང་གཉིས་ད་དེ་ག་རེ་ཟ། མགུར་བཏང་ནས་དེ་ནས་ད་ཚོ་རྡོག་རྡོག་བྱས་པ་ཡིན་ན་དེ་ནས་སྟོང་ཕྲག་ཉི་མའི་དྲོད་དུ་ཆུ་བའི་སོ། རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་བྱེད་མ་ཡོང་ཟེར་བ། ང་གཉིས་ཀླ་ཀློ་གཉིས་སྔོན་ཟེར་བ་སྒོམ་ཆོས་ཉམས་ལེན་བྱེད་དེར་མ་བྱེད་ཟེར་ནས་དེ་ནས་སེམས་སྐྱོ་པོ་རུ་བྱས་ཏེ་དེ་བྱས་ནས་མགུར་འདི་འདྲ་སྐྱོར་ཡོང་འདུག་ད་བླ་མ་འདུག་བ་བྱས་ན་ཁྱོད་ད་གིན་ང་ལ་དཔེ་དངོས་གནས་ང་དམ་བཅའ་བཞག་ནས་མི་ཚོ་སྐྱ་བོ་ཞིག་ཟེར་ཏེ་ཁྱོད་ག་སོང་ཆ་མེད་རེད་འདུག་བ་ཟེར་ནས་ཤར་ཕར་ལ་ཟེར་ན་ཚོགས་ཐོག་བཏང་ཉེན་ཁ་ཡོད་རེད། རེད་བ། ཁྱོད་ནམ་རྒྱུན་ང་ལ་དད་པ་ཆེན་པོ་རེ་ཅིག་བྱེད་ཀྱི་འདུག་ཁྱོད་ཏོག་ཙམ་ང་ལ་རོགས་པ་རེ་བྱེད་རྒྱབ་སྐྱོར་རེ་བྱེད་ཀྱི་ཟེར། ཁྱོད་དེ་དུས་ཁ་འུར་ཅིག་གྲག་ཡ་མི་འདུག་བ་ཟེར་བ། ད་ང་གཉིས་ཀ་ནི་དཔེ་ངོ་ཚ་པོ་བཟོས་ཨེ་སོང་ཟེར་བྱུང་། འོ་ད་དེ་འདྲ་རེད་ཤག་ད་དེ་འདྲ་རེད་ཤག་ད་དེ་འདི་མར་སྐོར་ར་རྒྱག་དགོས་རེད་ད། ད་འདི་མར་སྐོར་ར་རྒྱག་དགོས། ད་དེ་ནས་མར་ང་ཚོ་ཆོས་ཡང་དག་པར་སྡུད་པའི་མདོ་ལས་གསུངས་པའི་ད་བཟོད་པ་གསུམ་དེ་ཡོང་གི་ཡོད་རེད། ག་རེ་ཟ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་གསུམ་དེ་ཡོང་གི་འདུག་བ། ད་དེ་ནས་མར་ཡང་ད་16་པ་གཅིག་ལ་ཨ་ནི་མར་ཅིག་འཛུལ་འགྲོ་གི་འདུག་མར་ཅིག་འཛུལ་འགྲོ་གི་འདུག་ར། ད་ང་ཚོ་ཕལ་ཆེར་དེ་རིང་འདིར་བཞག་དགོས་ཀྱི་འདུག་བ། དེ་ན་སྐར་མ་5་འདོན་དགོས་འདུག་ཨང་། སྐར་མ་5་འདོན་ན་འགྲིག་རེད། ད་གིན་སྐར་མ་5་དེ་ཡར་མར་ཅིག་རྗེས་ལུས་ཐེབས་སོང་། ད་དང་པོ་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་པ་དེ་ལས་ག་རེ་གསུང་གི་འདུག་ཟེར་ན། ད་ད་གིན་ཞུས་པ་དེ་རེད། ཁོ་ འཁོར་བ་སྤྱི་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཡག་པོ་ཅིག་ཤེས་ན། དེ་གིས་ང་ཚོ་ལ་གདམ་ག་འདྲ་བོ་ཅིག་སྤྲད་ཀྱི་རེད་ཟེར་བ། གདམ་ག་ཅིག་སྤྲད་ནས་ང་ཚོ་གི་དཀའ་ངལ་ལ་གདོང་ལེན་བྱེད་ཡག་གི་གནད་འགག་ཅིག་དེ་ཐུག་བསྡད་ཀྱི་འདུག་བ། དེ་གསུང་དགོས་རེད། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྤྱིར་བཏང་ང་ཚོ། ངས་ཨིན་ཇི་དེ་འདྲ་ལ་རྩེད་མོ་ཅིག་ལབ་ཀྱི་ཡོད་བ། ཨ་ལས་ཁྱོད་དཀའ་ངལ་འདུག་དཀའ་ངལ་འདུག་ཟེར་སྡུག་སྐད་ཞེ་པོ་རྒྱག་གི་འདུག་ཁྱོད་ག་པར་བསྡད་བསྡད་ཡོད་ལབ་ཡིན། ཁྱོད་བསྡད་ས། འཁོར་བ་ནང་བསྡད་ཡོད། ཁྱོད་ཡིན་ན་ཡ། ནིར་ཝཱ་ན་ཐར་པ་ལ་ཡ་བསྡད་ཡོད། ག་པར་བསྡད་ཡོད་ཟེར་ལབ། འཁོར་བ་ནང་བསྡད་ཡོད་རེད་ཟེར། འཁོར་བ་ནང་བསྡད་ཡོད་ན་ཨ་ནི་དཀའ་ངལ་ཡོང་གི་རེད་བ་ཟེར་ལབ། ཁྱོད་དཀའ་ངལ་ཁྱོད་ནི་མྱོང་མྱོང་འཕྲོད་མོ་ན་འཁོར་བ་ནང་བསྡད་རྒྱུ་མ་རེད་ལབ་ཁྱོད། རེད་བ། དཀའ་ངལ་ཡོད་ས་དེར་མར་བསྡད། ཨ་ནི་དཀའ་ངལ་ཡོང་གི་འདུག་ཟེར་ན་དཀའ་ངལ་ཡོང་གི་རེད་བ། རེད་བ། དཀའ་ངལ་ཡོང་གི་རེད་བ། ད་དེ་ཟེར་གི་རེད། ད་སྤྱིར་བཏང་ནས་ད་ང་ཚོ་གང་ཟག་ཐ་མལ་པ་ང་ཚོ་ལ་ཡ་ཨ་ནི་སྐྱིད་པ་ཡོང་ཡ་དེ་ཏོག་ཙམ་དཀོན་པོ་ཡོད་རེད་ཟེར་བ། སྐྱིད་པ་ཡོང་ཡ་དེ་དཀོན་པོ་ཡོད་རེད། གང་ཡིན་ཟེར་ན་ཁོ་བདེ་སྐྱིད་ཡོང་ཡ་གི་རྒྱུ་ཨ་ནི་དེ་ཨ་ནི་ད་ལྟ་ལས་སོང་ཚར་བ། རྒྱུ་དེ་སྒྲུབ་ཡ་ལ་ཡ་རེས་འགའ་རེས་འགའ་རེད་བ། ཉི་མའི་སྐར་མ་ནང་བཞིན་མ་གཏོགས་མི་འདུག་བ་ཟེར་བ། ད་སྡུག་བསྔལ་གྱི་སྡུག་བསྔལ་མང་པོ་ཡོང་གི་རེད། སྤྱིར་བཏང་འཁོར་བ་ན་བསྡད་ཡོད་པ་བྱས། དེ་ནང་ནས་ཀྱང་ཉོན་མོངས་དུག་གསུམ་གཞན་དབང་སོང་སྟེ་སྡུག་བསྔལ་གྱི་རྒྱུ་མང་པོ་ཅིག་ཞར་དང་ཞོར་ལ་ང་ཚོ་གི་འབད་ལས་འགུལ་ལས་ཨ་ནི་སྡུག་བསྔལ་གྱི་རྒྱུ་སྒྲུབ་བསྡད་ཀྱི་འདུག་བ། མང་པོ་འདུག་བ། རེད་བ། ད་འདི་ཁོ་འཁོར་བ་བཙོན་ཁང་གི་ར་བ་ནང་ལ་བཙོན་ར་ནང་ལ་ཁོ་བསྡད་ཡོད་དུས་ད་སྡུག་བསྔལ་ཡོང་གི་རེད་བ་ཟེར་བ། ཡག་ཅིག་ཞེ་དྲག་ཡོང་ཡ་མི་འདུག་བ། ད་འདི་ཡིན་དུས་ང་ཚོ་ཁོ་བཙོན་ཁང་འདྲ་བོ་ཞིག་ན་བསྡད་པའི་ཚོར་བ་ཅིག་དགོས་ཀྱི་ཡོད་ས་རེད་བ། བཙོན་ཁང་འདྲ་བོ་ཞིག་ན་བསྡད་ཡོད་པའི་ཁོའི་བཙོན་ར་ན་བསྡད་ཡོད་པའི་ཚོར་བ་དེ་ཤུགས་ཆེན་པོ་དགོས་ཀྱི་ཡོད་ས་རེད། དེ་ཡོད་ན་དེ་གི་ཡང་དཀའ་ངལ་དེ་ཐོབ་དེ་ག་འཕྲད་དུས་ཨ་དེ་དེ་རེད་བ། དེ་རེད་བ། ང་ད་ལྟ་ཁོའི་བཙོན་རའི་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་བསྡད་ཡོད་རེད། སྡུག་བསྔལ་ཡོང་གི་རེད་བ། དཀའ་ངལ་ཡོང་གི་རེད་བ། ངས་དེ་ད་འགྲོ་ས་ད་གདོང་ལེན་བྱེད་ཡ་དེ་མ་གཏོགས་གདོང་ལེན་བྱེད་ཡ་དེ་ངའི་གདམ་ག་རེད། ཡག་ཤོས་དེ་རེད། རེད་བ། འདི་ལ་ཞུམ་ནས་སེམས་ཁྲལ་བྱས་ན་ང་ལ་གྱོང་གང་ལ་གྱོང་། རེད་བ། གྱོང་གང་ལ་གྱོང་ཉིས་བརྩེགས་སུམ་བརྩེགས་རེད། དེ་གི་རྐྱེན་བྱས་ནས་སེམས་མ་སྐྱིད་པ་བྱས་ནས་ད་ག་ཚོད་དོན་མེད་སོ་སོ་སོ་རླུང་ལངས་སོང་ལོ་ཕ་བསྡད་རྒྱུ་ཁེལ་གི་འདུག་བ། དེ་བྱས་ན་ད་གྱོང་བཞི་བརྩེགས་ལྔ་བརྩེགས་དེ་ཡོང་གི་འདུག་བ། ད་ཁོ་དཀའ་ངལ་ཅིག་བྱུང་པ་དེ་ལ་ང་ཚོ་དཀའ་ངལ་དེ་ལས་ཁོ་ལྟ་སྟངས་འདྲ་པོ་དེ་ཕྱོགས་མང་པོ་ནས་འདུག་ལྟ་དགོས་རེད་ཟེར་བ། ཕྱོགས་ཡོངས་ནས་འདུག་ལྟ་གི་ཡིན་ན་དཀའ་ངལ་དེ་ལ་ཡང་ཁོ་སོ་སོ་ལ་ཁེ་ཕན་དེ་འདྲ་མང་པོ་མཐོང་རྒྱུ་ཡོད་རེད་ཟེར་བ། ཁེ་ཕན་མང་པོ་མཐོང་གི་འདུག་ན་ཁེ་ཕན་གྱི་ཕྱོགས་དུ་བསམ་བློ་བཏང་ད་ཁྱོད་རང་དཀའ་ངལ་དེ་ཆུང་འགྲོ་གི་རེད། འོ་དེ་ག་འདྲ་རེད་ཟེར་ན། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་ཡིས་སེམས་ཁྱོད་བརྟན་པར་གནོད། དཀའ་ཟློག་དད་དང་དཀའ་འདའ་བ། སྲེད་དང་གཅེས་སོགས་ཚོར་བ་ནི། དོན་མེད་བཟོད་བྱེད་ཐར་པ་ཡི། དོན་དུ་བདག་པོ་ཅི་ཕྱིར་སྡར། རེད་བ། ད་སྤྱིར་བཏང་ནས་ང་ཚོ་མི་འདི་ཚོ་ལ་གཅིག་ཁོ་དཀའ་ངལ་འདྲ་པོ་ཅིག་འཕྲད་ན་དེ་གི་བསམ་བློ་འགྱུར་བ་འགྲོ་ཡ་གི་གཅིག་རེད་དེ་འདུག་བ། དཀའ་ངལ་འཕྲད་མ་མྱོང་གི་མི་འདི་ཚོ་བསམ་བློ་ཡག་པོ་འཁོར་ཡ་དེ་ཏོག་ཙམ་གར་ཕྱིན་ན་ཁོ་དཀའ་ལས་འཕྲད་དེ་འདུག་བ། དེ་བྱེད་དུས་ང་ཚོ་དཀའ་ངལ་ཅིག་འཕྲད་ནས་ཨ་ནི་ཁོ་ཆོས་ལ་བཀོད་ཡ་ཅིག་ཡོང་གི་འདུག་བ། དཔེར་ན་ང་ཚོ་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་ཡིན་པ་ཡིན་ན་ཡང་ཁོ་ཚོ་ནང་མི་ལ་དཀའ་ངལ་ཞེ་པོ་ཅིག་འཕྲད་རེད་བ། དཀའ་ངལ་ཚད་ལས་འདས་པ་དཀའ་ངལ་ཅིག་འཕྲད་དུས་ཙམ་པ་ནི་ད་དེ་གི་ནི་དཀའ་ངལ་དེ་ཉམས་སུ་མྱོང་ནས་ཨ་ནི་དེ་གི་རྐྱེན་བྱས་ནས་ཁོ་རང་ཆོས་ལ་བཀོད་བཞག་རེད་བ། གལ་སྲིད་དཀའ་ངལ་དེ་མི་ལ་རས་རྙོག་དྲ་མ་བྱུང་ན་མི་ལ་རས་པ་དེ་ཁོ་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་དེ་ཡོད་མ་རེད་ད། ཁོ་རང་དེ་སྔོན་དུ་བ་ཕྱིན་ནས་ཆུང་མ་ལེན་ཡ་ད་དེ་ཚོ་སྐད་ཆ་འདུག་བ། དེ་ཚོ་གང་ག་བྱས་ནས་ཁོ་པ་ཕ་དེ་ཁོ་ཡབ་མི་ལ་ག་རེ་ཤེས་རབ་རྒྱལ་མཚན་གྱིས། ཁོ་ཚོ་དཔལ་འབྱོར་ཆེན་པོ་བྱས་ནས་ཁོ་ཚོང་རྒྱག་ཅིག་མནའ་མ་ལེན་ཡ་དང་ཅིག་མང་པོ་ཞིག་ཁོ་འཇིག་རྟེན་ཞིག་ནང་འགྲོ་ཡ་རེད་ཞེས་མ་གཏོགས་ཅིག་གིས་ཆོས་བྱེད་སྐད་ཆ་ཞིག་འཆར་གཞི་ཁོ་རང་མི་འདུག་བ། རེད་བ། ད་དེ་གློ་བུར་དུ་ཁོ་དཀའ་ངལ་ཅིག་འཕྲད་དུས་དཀའ་ངལ་དེ་གིས་དེ་ནས་མི་ལ་ཆོས་ལ་བཀོད་རེད་བ། ངེས་འབྱུང་སྐྱེས་ནས་ད་ཆོས་ལ་བཀོད་ནས་ཨ་ནི་ཚེ་གཅིག་ལུས་གཅིག་མངོན་པར་རྫོགས་པར་སངས་རྒྱས་པ་བྱུང་རེད་བ། དེ་འདི་གསུང་གི་ཡོད་རེད་ད། སྡུག་བསྔལ་མེད་པར་ངེས་འབྱུང་མེད། སྤྱིར་བཏང་ནས་ང་ཚོ་ཁོ་ཚོ་དེ་ཡོང་གི་འདུག་བ། ག་ས། ང་ཚོ་བྱམས་པ་འགྲན་བསྡུར་ད་ཁོ་དེ་ཁོ་ཚོ་སྤུན་ཀྱག་འགྲོ་གི་ཡོད་རེད་བ། ཨ་མ་ཁྲ་ཁོག་གི་བུ་ཁ་ཤས་ཅིག་ཡོད་རེད་ཁོ་ཚོ། ད་བུ་གཅིག་དེ་ཨིན་ཇི་ནི་ཡར་བྱས་ཁོ་ཚོ་ནང་དྲག་ཤོས་འདྲ་བོ་དེ་རེད་ཟེར་གི་འདུག་འབྲིང་བ་དེ་ཡིན་ན། སློབ་སྦྱོང་ཐོབ་པ་བྱས་རྒྱ་ནག་དེ་བ་ལས་དེ་བཟོ་གྲྭ་ཆེན་པོ་དེ་འདྲ་སྐད་བཏང་གི་འདུག་བ། ཁོ་དེ་ཞོགས་ཀས་ཅིག་ལ་མར་དེ་བ་ཅིག་འཆམ་འཆམ་འདྲ་བོ་ཅིག་ཕྱིན་ནས་ཨ་ནི་ནམ་རྒྱུན་གཟུགས་པོ་བདེ་ཐང་བདེ་ཐང་རེད་ཟེར། དེ་བ་བྱས་ནས་ཁོ་དེ་དེ་བ་ཅིག་རེད་ནས་སྙིང་དང་ཁ་ཁྲག་འདྲ་བོ་ག་རེ་བྱས་ན་ག་གལ་ཅིག་འདི་བྱུང་འདི་མ་བྱེད་ཟེར་མེད་ནས་ད་ག་རང་ལམ་ཁ་ལ་རིལ་ནས་གྲོངས་སོང་བ་རེད་བ། གྲོངས་སོང་དུས་ད་འདི་གི་ཁོ་སྤུན་ཀྱག་གཞན་པའི་ཉི་མ་ཟེར་ཡ་དེ་ད་ཁོ་པས་ཨོ་ད་ཁོ་རང་མི་ལས་ཀ་ཡག་པོ་དང་། དེ་འདྲ་བྱེད་མཁན་རེད་ཤག་ཕ་གི་ལ། ཁོ་རང་དགའ་གྲོགས་དང་དེ་འདྲ་གང་ག་ཡོང་མཁན་ཞིག་རེད་ཤག་ད་དེ་བྱེད་དུས། ཨོ་ད་དེ་འདྲ་བཤད་ན་ད་དངོས་གནས་དཔེ་ས་ས་རེད་ཤག་ད་ང་ད་ལྟ་བར་དུ་ཆོས་ཅིག་བྱས་ཡོད་མ་རེད། ཁ་སྐད་སྦྱངས་ཡོད་མ་རེད། ད་དངུལ་རྐྱང་རྐྱང་བསམ་བློ་ད་ལས་ཀ་རྐྱང་རྐྱང་རྒྱུག་དངུལ་རྐྱང་རྐྱང་བསམ་བློ་ལས་ཀ་རྐྱང་རྐྱང་རྒྱུག་ད་དེ་འདྲ་བཤད་ན་ད་དངོས་གནས་དཔེ་ས་གི་འདུག་ཟེར་ནས། སོ་སོ་ནང་མི་གང་ལས་དེ་འདྲ་ཅིག་སླེབས་ཡོང་དུས་ཙམ་པ་ནི། དེ་གིས་ཁོ་ཆོས་ལ་ཅིག་བསྐུལ་གི་འདུག་ཨ། ཁོ་སྙིང་རྗེ་ལས་ཀ་དེ་ཚོ་བཞག་གང་ག་བཞག་ནས་རྡ་རམ་ས་ལ་དཔེ་མཛོད་ཁང་ནང་ལ་བོད་ཡིག་དེ་གའི་སྦྱངས། འཛིན་གྲྭ་འགྲོ། ནང་ཆོས་འཛིན་གྲྭ་འགྲོ། སྐུ་མདུན་གསུང་ཆོས་དེ་ཚོ་ཞུས་ནས་ཁོ་རྒྱ་གར་ལ་རྒྱུན་རིང་པོ་བསྡད་པ་རེད། བསྡད་ཀྱི་འདུག་ཨ། ཁོ་དེ་འདྲ་བསམ་བཏང་ཡ་རེད། ད་དེ་ཡིན་དུས་ཨ་ནི། ཁོ་སྡུག་བསྔལ་དང་དཀའ་ངལ་བྱུང་བ་དེ་གིས་ཨ་ནི་སོ་སོའི་གི་སེམས་མ་འཁྲུག་པ་བྱས་ནས་ཨ་ནི་བརྟན་པོ་བྱས་ནས་བདེ་བར་གནོད་དང་དེ་ཕྱོགས་ནས་ཨ་ནི་ཁེ་བཟང་འདུག་བ་ཟེར། ཁྱོད་ལ་ཁེ་བཟང་འདུག་བ་ཟེར། ད་ཁེ་བཟང་རྩ་ནས་མེད་མཁན་གྱི་ཅིག་ང་ཚོ་ད་ལྟ་འདི་ཟེར་དགོས་རེད་བ་ད། ད་རྨོངས་དད་ཤོད་ཤེས་ན་འགྲིག་གི་ཡོད་ན། ཁོ་རྨོངས་དད་འདྲ་པོ་དེ་འདྲས་ཀྱི། བཀའ་མདོ་ཟེར་དེ་ང་ཚོ་ལྷ་དབང་ཕྱུག་ཆེན་པོའི་བཀའ་ཐོ་འདོན་མཁན་གྱི་ད། མདོ་པ་ཆེ་དང་ལྷ་མོ་ཨུ་མ་གི་བར་ཆད་བྱེད་དགོས་ཟེར་གྱི་ཡོད་རེད་བ། ད་ལྷ་མོ་ཨུ་མ་ལ་ཡ་ད་དད་པ་ཤུགས་ཆེན་པོ་བྱེད་མཁན་རེད་བ། ཨ་ནི་བཀའ་མདོ་ལྷ་མོ་ཨུ་མ་ལ་ཡ་དད་པ་ཤུགས་ཆེན་པོ་བྱེད་མཁན་གྱི་ད་ཆོས་པ་དེ་ཚོ་གི་ད། ག་ཡིན་ན། ལུས་སྒང་ལ་ད་ལྷ་མོ་ཨུ་མ་མཉེས་ཡག་གི་ཆེད་དུ་ཁོ་མཚོན་བསྣུན་ཡག་ལ་སོགས་པ་དང་ལྕག་ཚན་བཤད་ཡག་ལ་སོགས་པ་དང་དེ་འདྲས་ཀྱི་དོན་མེད་ཀྱི་ཕ་གི་ལ་ལུས་ལ་ཡ་ཅིག་མེ་སྤར་ཡག་ལ་སོགས་པ་ཞེ་པོ་དེ་འདྲ་བྱེད་ཀྱི་འདུག་བ། དཀའ་ཐུབ་ཞེ་པོ་བསྟེན་གྱི་འདུག་བ། དཀའ་ཐུབ་ཞེ་པོ་བསྟེན་གྱི་འདུག་བ། དེ་ནས་ག་ཡིན་ན་དེ། ཡུལ་ཀ་ན་པ་དེ་ཚོ་གིས། ཡུལ་ཀ་ན་པ་དེ་ཚོ་གིས་ད་ཡུལ་ཀ་ན་པ་ཟེར་ཡ་དེ་ང་ཚོ་དེ། ཕྱོགས་གཅིག་ནས་ལྷོ་ཕྱོགས་ཀར་ན་ཊ་ཀ། ཀར་ན་ཊ་ཀ་ཡིན་པའི་བཟོ་འདྲ་ཅིག་འདུག་སྟེ། ད་ལྟ་འདི་ག་རེ་ཟ། འགྲེལ་པ་ཁ་ཤས་ནང་དུ་ཡོང་གི་འདུག་ད་དེ་བྱེད་དུས་གང་ཅི་ཁོ་ཚོ་གིས་དེ་ནས་ཕན་ཚུན་ནི་ད་དེ་འདྲ་བ་རེད་ཤག་འབུ་སྲིན་ཟེར་ཡ་དེ་ཡོད་བ། འབུ་སྲིན་ཟེར་ནས་དེ་ནས་འདི་ལ་ཡ་ཨང་དང་པོ་དེ་འདྲ་སྤྲད་ནས་ཁོ་མིང་ཐོབ་པ་རེ་སྤྲད་ནས་དེ་ནས་མ་ཆོག་དགོས་ཤེས་ཟེར་ནས་འཛིང་དགོས་ཀྱི་ཡོད་བ། ཁྲག་དེ་ཚོ་ཐོན་ནས་དེ་ནས་འཛིང་དགོས་ཀྱི་ཡོད་བ། ད་དེ་འདྲའི་གི་ཁོ་མཚོན་ཆ་ཁྱེར་ནས་འཛིང་བཅུག་ནས་ད་མི་དེ་ལ་ཁོ་ཨང་དང་པོ་ཡིན་ཟེར་ནས་ཁོ་མིང་བྱང་དེ་འདྲ་སྤྲད་ཡ་འདུག་བ། མིང་སྐད་གྲགས་ཆེན་པོ་མིང་དེ་འདྲ་ཁོ་སྤྲད་ཡ་གི་ཆེད་དུ་ཁོ་འཛིང་བཅུག་གི་འདུག་བ། ད་དེ་ཚོ་གིས་ད་ཨ་ནི་དོན་མེད་ཁོ་ལུས་མེ་ལ་བསྲེགས་པ་དང་བཅད་པ་དང་གཏུབ་པ་ལ་སོགས་པ་ཨ་ནི་ཚོར་བ་སྡུག་བསྔལ་རྣམ་པ་སྣ་ཚོགས་པ་དེ་འདྲའི་དོན་དག་ཏིལ་འབྲུ་ཙམ་མེད་པ་དེ་འདྲ་ཁོ་ཚོས་བཟོད་པ་བྱས་ནས་དང་དུ་བླངས་ནས་དེ་འདྲ་ལ་ཨ་ནི་འགྲོ་གི་འདུག་བ། བྱེད་ཀྱི་འདུག་བ། ད་ང་ཚོ་དེང་སང་མཐོང་ཆོས་ལ་ཁོ་འབུ་སྲིན་ཟེར་དེ་འདྲ་འདུག་བ། ད་དེ་ཚོ་སྟབས་ཉེས་ན་ཕར་ཕྱོགས་དེ་ཡག་པོ་བཀག་མ་ཐུབ་ན་ཁོ་ཞུ་ཐེངས་གཅིག་སྲོག་ད་ག་རང་སྐྱེལ་གྱི་རེད་ད་རོ། འོ་འདི་འདྲ་རེད། ད་དེ་འདྲའི་ད་དོན་མེད་ཀྱི་ཨ་ནི་ལུས་ལ་ཡ་ང་ཚོ་ག་རེ་ཟེར་དགོས་རེད། བསད་པ་དང་བསད་བྱེད་ལ་སོགས་པའི་ཚོར་བ་སྡུག་བསྔལ་དྲག་པོ་མང་པོ་ཁོ་མྱོང་ཡ་དེ་ཁོ་ཚོས་བཟོད་པ་བྱེད་ཀྱི་ཡོད་ན། ད་ཐར་པ་ཐོབ་ཡ་གི་ཆེད་དུ། གཏན་དུ་བདེ་བ་ཐར་པ་ཐོབ་ཡ་གི་ཆེད་དུ། རེད་བ། ཨ་ནི་སོ་སོ་རང་ཉིད་ད་སྡུག་བསྔལ་དང་དུ་བླངས་ནས་ཨ་ནི་བྱེད་མི་ཐུབ་ཡ་ག་རེ་འདུག་ཟེར་བ། ཁྱོད་ག་རེ་བྱས་ནས་ཨ་ནི་སྡར་མ་བྱས་ནས་དེ་སྡུག་བསྔལ་དེ་ལས་ཨ་ནི་སྐྲག་གི་ཡོད། ཞེད་ཀྱི་ཡོད་རེད་བ། སྙིང་སྟོབས་སྐྱེད་དང་ཟེར་བ་ཁྱོད། འོ་དེ། འོ་དེ་གསུངས་འདུག་དོན་མེད་བཟོད་བྱེད་ཐར་པ་ཡི། དོན་མེད་བཟོད་བྱེད་ཐར་པ་ཡི་དོན་དུ་བདག་ཀོ་ཅི་ཞིག་འདར་ཏེ་འདར་རིགས་ཀྱི་མ་རེད། ཁོ་སྡར་མ་གི་སྤྱོད་པ་དེ་བྱེད་རྒྱུ་མ་རེད། དེ་ལ་ཡང་ཨ་ནི་སྙིང་སྟོབས་བསྐྱེད་ནས་སྡུག་བསྔལ་དེ་ལ་ཁ་གཏད་བཅག་དགོས་རེད། དང་དུ་བླང་དགོས་རེད། བཟོད་ཐུབ་པ་བྱེད་དགོས་རེད། འོ་དེ་གསུངས་ཡོད་ས་རེད། ད་དེ་བཞག་ན་འགྲིག་གི་འདུག་ཨ།